འབྲས་བུ་འཁྲུལ་པའི་ཤེས་རབ་འགགས་པ་ལ། རྩ་བའི་ས་བཅད་གཉིས། འཁྲུལ་པའི་ཤེས་རབ་འགགས། མ་འཁྲུལ་བའི་ཤེས་རབ་སྒྲུབ། འཁྲུལ་པའི་ཤེས་རབ་འགགས་པ་ལ། གཞན་སྡེ་ཕྱི་རོལ་པའི་འཁྲུལ་པའི་ཤེས་རབ་འགགས། རང་སྡེ་ནང་པ་སངས་རྒྱས་པ་རྣམས་ཀྱིས་བཟོས་པའི་འཁྲུལ་པའི་ཤེས་རབ་འགགས་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས་སུ། འདི་དག་ཀྱང་རྒྱུ་བདག་འཛིན་གྱིས་བསྐྱེད། རྐྱེན་དགེ་བའི་བཤེས་གཉེན་གྱིས་བཟུང་། ངོ་བོ་རྟག་ཆད་གཉིས་སུ་འདོད་དེ་ཟེར་དུས། འདི་དག་ཀྱང་ཟེར་དུས། ཕྱི་རོལ་པའི་ཆོས་ལུགས་འདི་དག་ཀྱང་ཟེར་དགོས། ཡང་ན་ཕྱི་རོལ་པའི་གྲུབ་མཐའ་འདི་དག་ཀྱང་། ད་མདོར་ན་ཕྱི་རོལ་པའི་སེམས་ལ་ཡོད་པའི་ཤེས་རབ་འཆལ་བ་འདི་དག་ཀྱང་ཟེར་བ་གཅིག་པ་རེད། ཨ་ནི་འདི་དག་ཀྱང་ཟེར་དུས་ཕྱི་རོལ་པའི་ཆོས་ལུགས་འདི་དག་ཀྱང་རྒྱུ་བདག་འཛིན་གྱིས་བསྐྱེད་དེ། ཉེར་ལེན་གྱི་རྒྱུ་མ་རིག་པ་ལ་བརྟེན་ནས་བྱུང་བ་ཡིན་པ། རྐྱེན་དགེ་བའི་བཤེས་གཉེན་གྱིས་བཟུང་སྟེ། ལྷན་ཅིག་བྱེད་པའི་རྐྱེན་དགེ་རྒན་སྡུག་ཅག་གི་ཁ་ལ་ཉན་ནས་ཨ་ནི་བྱུང་བའི་ཆོས་ལུགས་རེད་ཟེར། ངོ་བོ་རྟག་ཆད་གཉིས་སུ་འདོད་དེ། དེ་ནི་ཆོས་ལུགས་ཁོ་རང་ཡང་ན་རྟག་པའི་སྐྱོན་ཡོད་པ། ཡང་ན་ཆད་པའི་སྐྱོན་ཡོད་མཁན་ཅིག་རེད་ཟེར། ད་ཕྱི་རོལ་པའི་ཆོས་ལུགས་ཡོངས་རྫོགས་དེ་ནི་ཉེར་ལེན་རྒྱུ་མ་རིག་པ་ལ་བརྟེན་ནས་བྱུང་བ། ལྷན་ཅིག་བྱེད་པའི་རྐྱེན་དགེ་རྒན་སྡུག་ཅག་འཕྲད་པ་ལ་བརྟེན་ནས་ཨ་ནི་བྱུང་བ་རེད་ཟེར་བ། ཆོས་ལུགས་ཁོ་རང་དེ་ནི་རྟག་མཐའ་སྨྲ་བའི་སྐྱོན་དང་ཆད་མཐའ་སྨྲ་བའི་སྐྱོན་ཡོད་པ་རེད་ཟེར། བྱས་ཙང་ངོ་བོ་རྟག་ཆད་གཉིས་སུ་འདོད་ཟེར། ངོ་བོ་ཟེར་དེ་ཁོ་རང་ད་དེ་ལྟ་བུའི་ཆོས་ལུགས་ཁོ་རང་དེ་ནི་ཡང་ན་རྟག་པའི་སྐྱོན་ཡོད་པ། ཡང་ན་ཆད་པའི་སྐྱོན་ཡོད་པ། དེ་འདྲའི་གཉིས་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་དེ་དུས་ཨ་ནི་རྟག་པའི་སྐྱོན་ཡོད་སྟངས་ག་འདྲ་རེད། ཆད་པའི་སྐྱོན་ཡོད་སྟངས་ག་རེ་རེད་ཟེར་དེ་ནི་རིམ་པ་བཞིན་བཤད་ནས་དེ་ཡང་དེ་ཡང་སྟེ། དེ་ནི་རྟག་ཆད་སྨྲ་བའི་ཆོས་ལུགས་གཉིས་པོ་དེའི་ནང་ནས་ཟེར་བ་རེད། ད་དེ་ཡང་ཟེར་ན་རྟག་པར་སྨྲ་བ་དང་ཆད་པར་སྨྲ་བ་གཉིས་པོ་དེའི་ནང་ནས་ཟེར་བའི་དོན་དག་གོང་དུ་ངོ་བོ་རྟག་ཆད་གཉིས་སུ་འདོད་གསུངས། དེ་འདྲའི་ཆོས་ལུགས་དེ་ཡང་ན་དེ་ནི་རྟག་པར་སྨྲ་བ་རེད། ཡང་ན་ཆད་པར་སྨྲ་བ་རེད་ཟེར་བ་རེད། བྱས་ཙང་ངོ་བོ་རྟག་ཆད་གཉིས་སུ་འདོད་དེ་ཟེར་ཏེ་ད་དང་པོ་དེ། ཕྱི་རོལ་པའི་ཆོས་ལུགས་འདི་ཚོ་ཚང་མ་ཉེར་ལེན་ཡི་རྒྱུ་མ་རིག་པ་དང་ལྷན་ཅིག་བྱེད་པའི་རྐྱེན་དགེ་རྒན་སྡུག་ཅག་གི་ཁ་ལ་ཉན་ནས་བྱུང་བ་རེད་ཟེར་བ། ངོ་བོ་རྟག་ཆད་གཉིས་སུ་འདོད་ཟེར་དུས་དེ་འདྲའི་དེ་ནི་ཕྱི་རོལ་པའི་ཆོས་ལུགས་ཁོ་རང་ཡང་ན་རྟག་མཐའ་ཁས་ལེན་པའི་ཆོས་ལུགས། ཡང་ན་ཆད་མཐའ་ཁས་ལེན་པའི་ཆོས་ལུགས་རེད་ཟེར། ཡང་ན་རྟག་མཐའ་སྨྲ་བ། ཡང་ན་ཆད་མཐའ་སྨྲ་བ་རེད་ཡོད་རེད་ཟེར། དེ་ཡང་སྟེ། དེ་ལྟ་བུའི་རྟག་མཐའ་སྨྲ་བ་དང་ཆད་མཐའ་སྨྲ་བ་གཉིས་ཀྱི་ནང་ནས་དང་པོ། རྟག་པའི་རྟག་མཐའ་རྟག་པའི་ལྟ་བ། རྟག་པའི་ལྟ་བ་ཟེར་ན་དེ་ནི་གཅིག་པ་རེད། ག་དུས་ཡིན་ན་ཡང་འགྱུར་བ་མེད་པའི་རྟག་པ་ཡིན་བསམ་པ་ལྟ་བུའི་བསམ་བློ་གཏོང་སྟངས་ཀྱི་རྐྱེན་བྱས་ནས་མིང་རྟག་པའི་ལྟ་བ་བཏགས་བཞག་པ་རེད། ཨ་ནི་རྟག་པའི་ལྟ་བ་ཁས་ལེན་མཁན་བཞི་ཡོད་རེད་བ། གོང་དུ་ཚངས་པ་ཁས་ལེན་མཁན་གྱི་རིག་བྱེད་པ། དེ་ནས་ཚངས་པ་ལྷ་ཡིན་པར་ཁས་ལེན་མཁན་རིག་བྱེད་པ། དབང་ཕྱུག་ཆེན་པོ་ལྷ་ཡིན་པར་ཁས་ལེན་མཁན་གྲངས་ཅན་པ། དེ་ནས་ཁྱབ་འཇུག་ལྷ་ཡིན་པར་ཁས་ལེན་མཁན་གྱི་བྱེ་བྲག་པ། ལས་ཟེར་ན་ཐར་པ་ཐོབ་ཀྱི་རེད་ཟེར་མཁན་གྱི་གཅེར་བུ་པ་འདི་བཞི་ཀ་ལ། དེ་ནས་རྟག་མཐའ་སྨྲ་བ་བཞི་ཟེར། རྟག་པའི་ལྟ་བ་སྨྲ་བ་བཞི་པོ་ཟེར་བ་རེད། རྟག་མཐའ་ཁས་ལེན་མཁན། རྟག་པའི་ལྟ་བ་ཁས་ལེན་མཁན་གྱི་ཆོས་ལུགས་བཞི་ཟེར་བ་རེད། འདི་བཞི་པོ་བཞི་ཀར་གྱིས་བདག་རྟག་པ་ཁས་ལེན་གྱི། བདག་རྟག་པ། བདག་ཟེར་ན་ང་ཟེར་བ་རེད། ང་ཟེར་མཁན་ཞིག་འགྱུར་བ་མེད་པའི་རྟག་པར་ཁས་ལེན་པ་རེད་ཟེར། བདག་རྟག་པ་ཟེར་བདག་ཁོ་ན་འགྱུར་འགྲོ་ཡ་དང་འགྱུར་བ་རྩ་བ་ནས་མེད་པ་ཞིག་ཁས་ལེན་པ་རེད། ཡིན་ན་ཡང་ལས་དང་ཉོན་མོངས་པས་བཅིངས་པའི་ཚེ་སྟེ། ལས་ཉོན་གྱི་སྐྱོན་ཡོད་པའི་སྐབས་སུ་བདག་དེ་འཁོར་བ་རེད་ཟེར་བ་རེད། གྲོལ་བའི་ཚེ་སྟེ་ལས་དང་ཉོན་མོངས་པའི་སྐྱོན་མེད་པའི་སྐབས་སུ་དེ་འདྲའི་བདག་དེ་ ཐར་པ་ཡིན་པར་ཁས་ལེན་བྱེད་ཀྱི་རེད་ཟེར། དེ་འདྲ་ཙམ་ཡོད་རེད་མ་གཏོགས། འཁོར་བའི་སྐབས་སུ་དང་ཐར་པའི་སྐབས་སུ་ཡོད་པའི་བདག་གཉིས་པོ་དེ་འགྱུར་བ་རྩ་ནས་ཕྱིན་ཡོད་མ་རེད་ཟེར་བ། ཁོ་ལས་ཉོན་གྱི་སྐྱོན་ཡོད་པ་ཙམ་རེད་མ་གཏོགས། ལས་ཉོན་གྱི་སྐྱོན་ཡོད་པ་ཙམ་དང་མེད་པ་ཙམ་མ་གཏོགས། བདག་ཁོ་རང་ལ་འགྱུར་བ་རྩ་ནས་ཕྱིན་ཡོད་མ་རེད་ཟེར་བ་རེད། དེ་བདག་རྟག་པར་ཁས་ལེན་པ་རེད་བ། བྱས་ཙང་དེ་ཡང་ཟེར་དུས། རྟག་མཐའ་སྨྲ་བ་དང་ཆད་མཐའ་སྨྲ་བ་གཉིས་ཀྱི་ནང་ནས་དང་པོ་རྟག་པའི་ལྟ་བ་ཁས་ལེན་མཁན་གྱི་ཕྱི་རོལ་པའི་ཆོས་ལུགས་བཞི་ཡོད་རེད། དེ་ནས་གྲངས་ཅན་པ་དང་གཅིག་བྱས། བྱེ་བྲག་པ་དང་གཉིས་བྱས། དེ་ནས་ད་རིག་བྱེད་པ་དང་གསུམ་བྱས། གཅེར་བུ་བཞི། བཞི་པོ་ཚང་མ་གིས་བདག་སྟེ་ང་ཟེར་མཁན་ཅིག་རྟག་པ་དེ་འགྱུར་བ་མེད་པར་ཁས་ལེན་གྱི་ཡོད་རེད། འགྱུར་བ་མེད་པར་ཁས་ལེན་གྱི་ཡོད་རེད་ཟེར། ཡིན་ན་ཡང་ལས་ཉོན་ལས་དང་ཉོན་མོངས་པས་བཅིངས་པའི་ཚེ་སྟེ། དེ་ནས་ལས་ཉོན་གྱི་སྐྱོན་ཡོད་པའི་སྐབས་སུ་འཁོར་བ་ཟེར་གྱི་ཡོད་རེད་ཟེར། དེ་དུས་སྐབས་ལ་བདག་ཅིག་ཡོད་ད་ཡོད་རེད། བདག་ཅིག་ཡོད་ཟེར་བ་རེད། གྲོལ་བའི་ཚེ་ཟེར་ལས་ཉོན་གྱི་སྐྱོན་མེད་ན་ཐར་པ་ཟེར་གྱི་རེད། དེའི་སྐབས་ལ་ཡང་བདག་ཅིག་ཡོད་རེད་དེ། བདག་ཁོ་རང་ལ་འགྱུར་བ་རྩ་ནས་ཕྱིན་ཡོད་མ་རེད། རྟག་པ་ཡིན་ཟེར་བ་རེད། བྱས་ཙང་བདག་རྟག་པ་ཁས་ལེན་པ་ཡིན་ཙང་རྟག་པར་སྨྲ་བ་ཆགས་སོང་བ་རེད། ད་ཆད་པར་ལྟ་བ། ཆད་པར་ཟེར་ན་རྒྱུན་ཆད་སོང་བ། བདག་དེ་དེ་འདྲའི་བདག་དེ་རྒྱུན་ཆད་པར་ཁས་ལེན་མཁན། ལྟ་བ་ཟེར་ན་ཁས་ལེན་པ་རེད། རྟག་པའི་ལྟ་བ་ཟེར་ན་རྟག་པ་ཡིན་པར་ཁས་ལེན་མཁན་ཟེར་བ་རེད། དོན་དུ་རྟག་མཐའ་སྨྲ་བ་ཆད་མཐའ་སྨྲ་བ་ལབ་ནའི་རེད། དེ་ལྟར་སྨྲ་བ་དང་ལྟ་བ་དང་དོན་དག་གཅིག་པ་རེད། མདོར་ན་ཆད་པར་ལྟ་བ་ཟེར་ན་ད་བདག་དེ་རྒྱུན་ཆད་རྒྱུ་ཡོད་པར་མེད་པར་ཆགས་ཡོད་པར་ཁས་ལེན་མཁན་གྱི་གྲུབ་མཐའ་ལ་ཆད་པར་ལྟ་བ་ཟེར་གྱི་རེད། དེ་འདྲའི་ཆད་པར་ལྟ་བ་དེ་མུ་སྟེགས་རྒྱང་འཕེན་པ་འདྲ་བོ་རེད། མུ་སྟེགས་རྒྱང་འཕེན་པ་ཟེར་དུས་བདག་ཡོད་པ་དེའི་ཚེ་ཟེར་ན་བདག་ཟེར་མཁན་དེ་ད་ལྟ་ཚེ་འདི་མ་ཤི་ཡོད་པའི་སྐབས་སུ་བདག་ཡོད་ཡོད་ཟེར་བ་རེད། དེ་ནས་ཤི་བའི་ཚེ་དེ་ནས་འདི་ནས་ཤི་འགྲོ་དུས་བདག་རྒྱུན་ཆད་འགྲོ་གི་རེད། བདག་རྒྱུན་ཆད་འགྲོ་དུས་བདག་རྩ་བ་ནས་ཡོང་བ་མེད་ཙང་བཅིངས་པའི་འཁོར་བ་དེ་ལས་ཉོན་ཡོད་མཁན་གྱི་ལས་ཉོན་ཡོད་སྐྱོན་ཡོད་མཁན་ཅིག་གི་འཁོར་བའི་གནས་སྐབས་ཀྱི་བདག་ཟེར་མཁན་ཅིག་ཡོད་མ་རེད། གྲོལ་བའི་ཐར་པ་དེ་ལས་ཉོན་མེད་ནས་གྲོལ་ཐར་སོང་བའི་བདག་ཟེར་མཁན་ཅིག་ཡོད་མ་རེད། མདོར་ན་དེ་ནི་འཁོར་བའི་གནས་སྐབས་ཀྱི་བདག་ཡོད་མ་རེད། ཐར་པའི་གནས་སྐབས་ཀྱི་བདག་ཡོད་མ་རེད་ཟེར། མདོར་ན་བཅིངས་པའི་འཁོར་བ་དེ་འཁོར་བའི་གནས་སྐབས་ཀྱི་བདག་གྲོལ་བའི་ཐར་པ་དེ་ཐར་པ་ཐོབ་པའི་བདག་ཟེར་མཁན་གཉིས་ཀ་མི་འདོད་ཟེར། བདག་ཁོ་རང་མེད་ཚར་དུས། ད་ཤི་འགྲོ་དུས་གང་ལ་དེ་ནི་བདག་ཁོ་རང་མེད་པར་ཆགས་སོང་བ་རེད། བདག་ཁོ་རང་རྒྱུན་ཆད་སོང་བ་རེད། དེ་མེད་དུས་དེ་ནི་འཁོར་བའི་གནས་སྐབས་ཀྱི་བདག་ཟེར་བ་དང་གྲོལ་བའི་གནས་སྐབས་ཀྱི་བདག་ཟེར་ན་གཉིས་ཀ་ཡོད་མ་རེད་ཟེར་བ་རེད། ད་དེ་འདྲ་ཅིག་རྟག་ཆད་ཁས་ལེན་པ་རེད། མདོར་ན་དེ་ནི་ཆོས་དང་གང་ཟག་ད་བདེན་གྲུབ་ཁས་ལེན་པ་རེད། དེ་ཚོ་གིས། འདི་དག་སུན་དབྱུང་བ་ལ་ཟེར་ན་ད་དེ་ལྟ་བུའི་ཕྱི་རོལ་མུ་སྟེགས་པའི་ཆོས་ལུགས་འདི་དག་སུན་དབྱུང་བ་ཟེར་ན་དགག་པ། དགག་པ་བརྒྱབ་པ་ལ་ཟེར་ན་ད་སུན་དབྱུང་དགོས་ཟེར་བཀག་དགོས་ཀྱི་ཡོད་རེད། ཡ་ནི་སུན་དབྱུང་བ་ལ་དེ་ནི་རིགས་པ་མདོར་བསྡུས་ཀྱིས་འགྲིག་གི་རེད་ཟེར་བ། རིགས་པ་མདོར་བསྡུས་ཙམ་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་བ་རེད། མ་གཏོགས་མང་པོ་བཤད་ན་ཐུབ་པ་དགོངས་གསལ་དེ་གཞུང་དེ་ནི་ཤོག་གུ་མང་འགྲོ་གི་ཡིན་དུས་ཨ་ནི་སློབ་སྦྱོང་བྱེད་ལ་ཉོབ་ཏོ་ཡོང་གི་རེད་ཟེར་བ། བྱས་ཙང་འདི་དག་ཟེར་ན་ཕྱི་རོལ་པའི་ཆོས་ལུགས་འདི་དག་སུན་དབྱུང་བ་ཟེར་ན་འགོག་པ་ལ་རིགས་པ་མདོར་བསྡུས་ཙམ་གྱིས་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཁོ་ཚོ་གིས་ཆོས་དང་གང་ཟག་གཉིས་ཀ་བདེན་པ་ཡིན་ཟེར་ཁས་ལེན་པ་རེད། གང་ཟག་ཟེར་དེ་དེ་རེད། སེམས་ཅན་དང་སངས་རྒྱས་ཚང་མ་གང་སངས་རྒྱས་ཟེར་བ་དང་སེམས་ཅན་ཟེར་བ། ཁྱོད་ཟེར་བ་དང་ང་ཟེར་བ། ཨ་ནི་ཁྱི་ཟེར་བ་དང་ལུག་ཟེར་བ་དེ་ཚོ་ཚང་མ་གང་ཟག་རེད། སེམས་ཅན་ཁྱབ་ཆུང་གི་རེད། གང་ཟག་ཁྱབ་ཆེ་ཡོད་རེད། སངས་རྒྱས་སེམས་ཅན་མ་རེད། ཡིན་ནའི་སངས་རྒྱས་གང་ཟག་རེད། དེ་བཞིན་གཤེགས་པ་ཟེར་ན་ཡང་གང་ཟག་རེད། བྱས་ཙང་གང་ཟག་ད་དེ་གང་ཟག་ཟེར་རྒྱུ་རེད། གང་ཟག་དེ་ནས་ང་། ཁྱོད། ཁོ། སེམས་ཅན། དེ་ནས་ལུག་ཁྱི། རྟ། གཡག་ཟེར་གྱི་དང་དེ་ནས་བོད་པ་ཟེར་དང་རྒྱ་མི་ཟེར་བ། ཨ་ནི་བྱང་ཆུབ་སེམས་དཔའ་ཟེར་བ། ཉན་ཐོས་ཟེར་བ་ཚང་མ་གང་ཟག་རེད། ད་དེ་འདྲའི་གང་ཟག་དེ་ངོ་མ་བདེན་པ་རང་ཡོད་པ་དེ་གང་ཟག་གི་བདག་ཆགས་འགྲོ་གི་རེད། བདག་གང་ཟག་གི་བདག་ཟེར་ན། དེ་འདྲའི་གང་ཟག་དེ་རྨི་ལམ་གྱི་གླང་ཆེན་ནང་བཞིན་མ་ཡིན་པ་དངོས་གནས་རང་ཡོད་པ་ལ་དེ་ནི་གང་ཟག་གི་བདག་ཆགས་པ་རེད། དེ་འདྲའི་ འདུག་བསམ་མཁན་གྱི་བློ་དེ་ལ་གང་ཟག་གི་བདག་འཛིན་ཆགས་འགྲོ་གི་རེད། ཨ་ནི་ཆོས་ཟེར་མཁན་དེ་ད་ཅ་ལག་དང་ཚོ་རེད། ག་སོ་རེད། དེ་ནས་གཟུགས་པོ་རང་ང་རང་ཚོ་གཟུགས་པོ་ཡང་ཆོས་རེད། ཕྱི་ལོགས་ཀྱི་མཐོང་བཞིན་པའི་རི་དང་ཆུ་དང་ནགས་ཚལ་ལ་སོགས་པ་ཡང་ཆོས་རེད། གང་ལྟར་གང་ཟག་མ་ཡིན་པ་ཚང་མ་ཆོས་ཟེར་བ་རེད། འདི་ཆོས་དེ་ཡང་རྨི་ལམ་གྱི་ནང་གི་གླང་ཆེན་ནང་བཞིན་མ་ཡིན་པ་ངོ་མ་ཆོས་རང་བདེན་པ་བདེན་རྐྱང་ཡིན་པ་ཅིག་ཆགས་སོང་ན། དེ་འདྲ་ལ་ཆོས་ཀྱི་བདག་ཟེར་གི་རེད། དེ་འདྲའི་འདུག་བསམ་མཁན་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གི་རེད། ད་ཁོ་ཚོའི་ཁས་ལེན་དེ་རེད་དེ། ཁོ་ཚོ་ལ་ཁས་ལེན་དེ་ཡོད་རེད། ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གྱི་བློ་ཅིག་ཡོད་རེད། དེ་བློ་དེའི་རྐྱེན་བྱས་ནས་ཨ་ནི་མུ་སྟེགས་པའི་ཆོས་ལུགས་དེ་ཡོང་གི་ཡོད་རེད། ད་དེ་ཡིན་དུས་དང་པོ་གང་ཟག་གི་བདག་ཟེར་མཁན་དེ་དང་ཆོས་ཀྱི་བདག་ཟེར་དེ་བཀག་དགོས་ཀྱི་ཡོད་རེད། འདི་བཀག་ན་བདག་འཛིན་མི་འབྱུང་ཟེར་བ། བདག་འཛིན་མི་འབྱུང་ན་ཨ་ནི་ཆོས་ལུགས་དེ་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་སུན་དབྱུང་བ་འདི་ད་བཀག་པ་ལ་རིགས་པ་མདོར་བསྡུས། ཨ་ནི་གང་ཟག་ཟེར་མཁན་ཅིག་ཡོད་པ་ཡིན་ན་ཟེར་བ་རེད། ཁྱེད་རང་གིས་གང་ཟག་ཨ་ནི་བདེན་པར་གྲུབ་པ་ཅིག་ཁས་ལེན་གྱི་འདུག་ཨང་ཟེར་བ་རེད། གང་ཟག་བདེན་པར་གྲུབ་པ་ཅིག་ཡོད་པ་ཡིན་ན། ཕུང་པོ་དང་གཅིག་རེད་པས། ཕུང་པོ་དང་ཁ་ཁ་རེད་པས་དྲིས་པ་རེད། ཨ་ནི་ཕུང་པོ་དང་གཅིག་ཡིན་ན། དེ་ནི་ཕུང་པོ་མང་པོ་ཡོད་པ་བཞིན་དུ་གང་ཟག་མང་པོ་ཆགས་འགྲོ་གི་རེད། དཔེར་ན་བཀྲ་ཤིས་ཟེར་མཁན་དེ་ཁོ་རང་གི་ཕུང་པོ་དང་གཅིག་ཡིན་པར་ཁས་བླངས་ན། བཀྲ་ཤིས་ལ་ཕུང་པོ་ལྔ་ཡོད་པ་བཞིན་དུ་བཀྲ་ཤིས་ལྔ་ཆགས་འགྲོ་གི་ཡོད་རེད། ད་དེ་ད་ཅི་གཅིག་མིན། འོ་ད་གང་ཟག་ཟེར་མཁན་དེ་ཡོད་ཡོད་དེ་ཕུང་པོ་ལས་ཁ་ཁ་ཡིན་ལབ་ན་ཨ་ནི་མཐོང་དགོས་ཀྱི་རེད། བྱས་ཙང་རྒྱུ་མཚན་གཉིས་ཀྱི་ཐོག་ནས་དེ་ནི་གང་ཟག་གི་བདག་བཀག་ཐུབ་ཀྱི་ཡོད་རེད། གང་ཟག་ཟེར་མཁན་ཡོད་ཐག་ཆོད་ཡོད་ན་ཡང་ན་ཕུང་པོ་དང་གཅིག་ཡིན་དགོས་རེད། ཡང་ན་ཕུང་པོ་དང་ཁ་ཁ་ཡིན་དགོས་རེད། གཅིག་ཡིན་ན་ནི་དེ་ནི་མང་པོ་ཆགས་འགྲོ་གི་རེད། བཀྲ་ཤིས་དེ་བཀྲ་ཤིས་ཕུང་པོ་དང་གཅིག་ཡིན་ན་བཀྲ་ཤིས་ལ་ཕུང་པོ་ལྔ་ཡོད་པ་བཞིན་དུ་དེ་ནི་བཀྲ་ཤིས་དེ་ནི་ལྔ་ཆགས་འགྲོ་གི་རེད། བཀྲ་ཤིས་ལག་པ་ལ་མཛུབ་མོ་ལྔ་ཡོད་པ་བཞིན་དུ་ཨ་ནི་བདག་ཡང་ལྔ་ཆགས་འགྲོ་གི་རེད་ཟེར་བ། ཨ་ནི་ད་བཀྲ་ཤིས་དང་ཕུང་པོ་གཉིས། བཀྲ་ཤིས་དང་ཕུང་པོ་གཉིས་དེ་ཁ་ཁ་ཡིན་ན། བཀྲ་ཤིས་ཕུང་པོ་ལས་ལོགས་སུ་དེ་ནི་བཀྲ་ཤིས་མཐོང་དགོས་ཀྱི་ཡོད་རེད། དེ་རྩ་ནས་མཐོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ལྟ་ང་ཚོ་བཀྲ་ཤིས་མཐོང་ཟེར་ཏེ་བཀྲ་ཤིས་ཕུང་པོ་མཐོང་གི་ཡོད་རེད་མ་གཏོགས། ད་བཀྲ་ཤིས་དང་བཀྲ་ཤིས་ཕུང་པོ་གཉིས་དེ་ཁ་ཁ་ཡིན་ན། ཨ་ནི་བཀྲ་ཤིས་ཕུང་པོ་ལས་ལོགས་སུ་དེ་ནི་བཀྲ་ཤིས་མཐོང་དགོས་ཀྱི་ཡོད་རེད། དེ་ནས་མཐོང་མི་ཐུབ་པ་ཡིན་ཙང་། ཨ་ནི་གང་ཟག་བདག་ཟེར་མཁན་ཅིག་མ་གྲུབ་ཟེར་བ་རེད། ད་གང་ཟག་གི་བདག་མ་གྲུབ་ན་གང་ཟག་གི་བདག་འཛིན་ཡང་གྲུབ་ཀྱི་ཡོད་མ་རེད། ད་ཆོས་ཟེར་མཁན་ཅིག་ཡོད་ཐག་ཆོད་ཡོད་པ་ཡིན་ན། ཨ་ནི་ཆོས་ཟེར་མཁན་ཅིག་ཡོད་ཐག་ཆོད་ཡོད་པ་ཡིན་ན། ཆོས་ཟེར་མཁན་བདེན་པར་གྲུབ་པ་དངོས་གནས་ཡོད་ཐག་ཆོད་ཡོད་ན། ཡང་ན་རྒྱུ་རྐྱེན། ཡང་ན་ཁོ་ལ་ཁོ་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་རེད། ཡང་ན་རྒྱུ་མེད་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡོང་དགོས་རེད་ཟེར་བ་རེད། ད་ཡང་ན་རྒྱུ་ལ་བརྟེན་ནས་ཡོང་དགོས། ཡང་ན་རྒྱུ་མེད་ལ་ཡོང་དགོས། རྒྱུ་ལ་ཡོང་ན། ཁོ་རང་ཁོ་རང་ལས་བྱུང་བ་རེད་དམ། ཡང་ན་ཁོ་གཞན་ལས་བྱུང་བ་རེད། ཡང་ན་རང་དང་གཞན་གཉིས་ཀ་ལས་བྱུང་བ་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དངོས་པོ་ཆོས་ཅིག་ཁས་བླངས་ན། ཁོ་ལ་རྒྱུ་ཅིག་ཡོད་དགོས་རེད། ཁོ་རྒྱུ་ལ་བརྟེན་ནས་གྲུབ་དགོས་ཀྱི་རེད། རྒྱུ་ལ་བརྟེན་ནས་གྲུབ་ན། རྒྱུ་ཁོ་རང་ལས་ཁོ་རང་ལ་བརྟེན་ནས་ཁོ་རང་བྱུང་བ་རེད་དམ། ཡང་ན་ཁོ་གཞན་ལ་བརྟེན་ནས་བྱུང་བ་རེད། ཡང་ན་རང་གཞན་གཉིས་ཀ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དེ་ནི་དྲི་བ་དང་པོ་ལྟར་དུ། དེ་ནི་ཁོ་རང་ལས་ཁོ་རང་བྱུང་ཟེར་ན། དེ་ནི་ཁོ་ཡོང་དགོས་དོན་གང་ཡོད་མ་རེད། ག་རེ་རྒྱུའི་ཁོ་རང་ལས་ཁོ་རང་བྱུང་ཟེར་དུས་རྒྱུའི་སྐབས་སུ་འབྲས་བུ་དེ་ཡོད་པར་ཁས་བླངས་ཚར་རེད། རྒྱུའི་སྐབས་སུ་འབྲས་བུ་ཡོད་པར་ཁས་བླངས་ན་དེ་ནི་འབྲས་བུ་དེ་གྲུབ་ཚར་བ་རེད། ཡང་དེ་ནི་འབྲས་བུ་དེ་སྐྱེ་དགོས་ཡོད་མ་རེད་ཟེར་བ་རེད། སྐྱེ་དགོས་གང་ཡོད་མ་རེད། ཨ་ནི་འབྲས་བུ་དེ་གཞན་གཅིག་ལ་སྐྱེ་གི་རེད་ཟེར་བ་ཡིན་ན་ནི་དེ་ཧ་ཅང་ཐལ་འགྲོ་གི་རེད་ཟེར། གཞན་ལ་བརྟེན་ནས་གཞན་འབྱུང་ཆོག་གི་ཡོད་ན། ཨ་ནི་མར་མེ་ལ་བརྟེན་ནས་མུན་པ་འབྱུང་བ་ཆགས་འགྲོ་གི་རེད་ཟེར་བ་རེད། མར་མེ་དང་མུན་པ་གཉིས་དེ་ཁ་ཁ་རེད། གཞན་ལ་བརྟེན་ནས་གཞན་ཡོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མར་མེ་ལ་བརྟེན་ནས་མུན་པ་མཐུག་པོ་ཡོང་དགོས་ཡ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ག་སོ་རེད། དེ་ནས་ཆུ་ལ་བརྟེན་ནས་དེ་ནས་གཡག་སྐྱེ་དགོས་པ་ལྟ་བུ། དེ་ནས་ལུག་ལ་བརྟེན་ནས་མི་སྐྱེ་དགོས་པ་ལྟ་བུ་དེ་འདྲས་ཆགས་འགྲོ་གི་རེད་ཟེར་བ་རེད། ད་གཉིས་ཀ་ལས་སྐྱེ་ཟེར་ན་ཡོང་དོན་ཡོད་མ་རེད། རེ་རེ་ལས་སྐྱེ་མ་ཐུབ་ན་གཉིས་ཀ་ལས་སྐྱེ་ཚུགས་ཐུབ་ཟེར་ཏེ་ཡོང་དོན་ཡོད་མ་རེད་ཟེར་བ་རེད། ད་རྒྱུ་མེད་ལས་སྐྱེ་བ་ཡིན་ཟེར་ན་ནི་དེ་ཡང་འགྲིག་ཐབས་ཡོད་མ་རེད། འབྲས་བུ་གཅིག་སྒྲུབ་པའི་ཆེད་དུ་འཇིག་རྟེན་པ་དེ་ཚོ་ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་ནས་དཀའ་ལས་ཚོད་མེད་རྒྱག་གི་ཡོད་རེད། འདི་རྒྱུ་མེད་ལས་བྱུང་བ་མ་ཡིན་པ་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་བ། ད་དེ་འདྲའི་བྱས་ནས་རྩད་གཅོད་བཏང་འགྲོ་དུས་ཨ་ནི་ཆོས་ཟེར་མཁན་ཅིག་ངོ་མ་བདེན་པ་ཡོད་པ་ཅིག་རྙེད་ཐུབ་ཀྱི་ཡོད་མ་རེད། ད་བློ་འཁྲུལ་པའི་ངོ་ལ་ཡོད་པ་ཙམ་མ་གཏོགས་དོན་དག་ལ་རྩད་གཅོད་བཏང་ན་རྙེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་བྱས་ནས་ཆོས་ཀྱི་བདག་བཀག་པ་རེད། ཆོས་ཀྱི་བདག་བཀག་ན་ཆོས་ཀྱི་བདག་འཛིན་ཁེགས་འགྲོ་རེད་ཟེར་བ་རེད། འོ་དེ་འདྲའི་བྱས་པ་རེད། རིགས་པ་མདོར་བསྡུས་ཀྱིས་བེད་སྤྱོད་བྱེད་དགོས་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་གང་ཟག་བདེན་པ་ཡོད་ཁས་ལེན་པ་རེད། གང་ཟག་བདེན་པར་གྲུབ་པ་དེ་ལ་ཆོས་ཀྱི་གང་ཟག་གི་བདག་ཟེར་གྱི་རེད། ཆོས་བདེན་པར་གྲུབ་པ་དེ་ལ་ཆོས་ཀྱི་བདག་ཟེར་གྱི་རེད། ད་གང་ཟག་བདེན་པར་གྲུབ་ཡོད་ན། ཕུང་པོའི་སྟེང་དུ་བཙལ་དུས་རྙེད་དགོས་ཀྱི་ཡོད་རེད། ཡང་ན་གཅིག་ཡིན་པར་རྙེད་དགོས་ཀྱི་ཡོད་རེད། ཡང་ན་ཁ་ཁ་ཡིན་པར་རྙེད་དགོས་ཀྱི་ཡོད་རེད། ཁ་ཁ་ཡིན་པར་ཡང་རྙེད་ཐུབ་ཀྱི་ཡོད་མ་རེད་ལ། གཅིག་ཡིན་པར་ཡང་རྙེད་ཐུབ་ཀྱི་ཡོད་མ་རེད། གཅིག་ཡིན་པར་རྙེད་ན་དེ་ནི་བཀྲ་ཤིས་མང་པོ་ཆགས་འགྲོ་གི་རེད། ཁ་ཁ་ཡིན་པར་རྙེད་སོང་ནས་མཐོང་དགོས་ཀྱི་ཡོད་རེད། མཐོང་ཡང་ཐུབ་ཀྱི་ཡོད་མ་རེད་ལ། བཀྲ་ཤིས་མང་པོ་ཡང་ཡོད་མ་རེད། བཀྲ་ཤིས་གཅིག་མ་གཏོགས་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་གང་ཟག་བདག་ཟེར་མཁན་ཅིག་ཡོང་དོན་མི་འདུག་ཟེར་ནས་བཀག་པ་རེད། ད་ཆོས་ཟེར་མཁན་ཅིག་ངོ་མ་བདེན་པར་གྲུབ་པ་ཅིག་ཡོད་ཐག་ཆོད་ཡོད་པ་ཡིན་ན། དེ་ནི་རྒྱུ་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་པས། ཁོ་རྒྱུ་ལ་བརྟེན་ནས་སྒྲུབ་པ་རེད་དམ། རྒྱུ་མེད་ལས་གྲུབ་པ་རེད་ཟེར་དགོས་རེད། རྒྱུ་ལ་བརྟེན་ནས་གྲུབ་ན། ཁོ་རང་ལས་ཁོ་རང་བྱུང་བ་རེད་དམ། ཁོ་གཞན་ལས་བྱུང་བ་རེད་དམ། གཉིས་ཀ་ལས་བྱུང་བ་རེད་ཟེར་དགོས་རེད། ཁོ་རང་ལས་ཁོ་རང་སྒྲུབ་དགོས་ཡ་ག་རེ་ཡོད་མ་རེད། སྒྲུབ་ཚར་ཚར་བ་རེད་བ་ཟེར་དགོས་རེད། གཞན་ལ་བརྟེན་ནས་ནི་ཡོང་ཐུབ་ཀྱི་མ་རེད། གཞན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ན་ནི་མར་མེ་ལས་མུན་པ་ཡོང་བ་ལྟ་བུ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་རེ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 ་ནས་རང་དང་གཞན་རེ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 ་ནས་སྒྲུབ་མ་ཐུབ་དུས་གཉིས་ཀ་འཛོམས་ནས་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར་ནས་ཨ་ནི་བཀག་པ་རེད། ད་རྒྱུ་མེད་ལ་བརྟེན་ནས་ཡོང་དགོས་དོན་ཡོད་མ་རེད། རྒྱུ་མེད་ལ་བརྟེན་ནས་བྱུང་ན་ཞིང་པ་རྣམས་ཀྱིས་དཀའ་ལས་བརྒྱབ་པ་དོན་མེད་དུ་ཐལ་འགྲོ་གི་འདུག་ཟེར་བ་རེད། དེ་ནི་ཆོས་བདེན་པ་ཟེར་དེ་བཀག་པ་རེད། ཅེས་དེ་ད་ཆོས་བདེན་པ་བཀག་ན་ཆོས་ཀྱི་བདག་འཛིན་ཡང་མེད་པར་ཆགས་འགྲོ་གི་ཡོད། འོ་དེ་འདྲས་བྱས་པ་རེད། དེ་འདྲའི་རིགས་པ་མདོར་བསྡུས་གཅིག་རིགས་པ་ད་འདི་དག་སུན་དབྱུང་བ་ལ་མདོར་བསྡུས་ན་ཟེར་བ་རེད། ད་མུ་སྟེགས་པའི་གྲུབ་མཐའ་འདི་དག་སུན་དབྱུང་བ་དང་འགོག་པ་ལ་ཨ་ནི་རིགས་པ་བསྡུས་བསྡུས་ཅིག་བཤད་བཞག་པ་ཡིན་ན། གང་ཟག་དང་ཆོས་ཀྱི་བདག་ཆོས་ཟེར་ན། གང་ཟག་དང་བདག་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་རིགས་པ་བསྡུས་བསྡུས་ཅིག་གིས་ཕར་བཀག་བཞག་དགོས་རེད་ཟེར་བ་རེད། བཀག་ད་བཀག་དགོས་བཀག་དགོས་རེད་ཟེར་བ་རེད། ད་གང་ཟག་གི་བདག་ཟེར་ན་གང་ཟག་བདེན་པར་གྲུབ་པ། ཆོས་ཀྱི་བདག་ཟེར་ན་ཆོས་བདེན་པར་གྲུབ་པ། དཔེར་ན་བཀྲ་ཤིས་བདེན་པར་གྲུབ་པ་ལ་གང་ཟག་བདག་ཟེར་གྱི་རེད། བུམ་པ་བདེན་པར་གྲུབ་པ་ལ་ཆོས་ཀྱི་བདག་ཟེར་གྱི་རེད། ཅོག་ཙེ་བདེན་པར་གྲུབ་པ་ལ་ཆོས་ཀྱི་བདག་ཟེར་གྱི་རེད་ཟེར་གྱི་རེད། ད་འདི་གཉིས་ཨ་ནི་ད་ལྟའི་རིགས་པ་བསྡུས་བསྡུས་གཉིས་བཀག་སོང་བ་རེད། བཀག་འགྲོ་དུས་དེ་ནི་བདག་ད་རྙེད་ཀྱི་ཡོད་མ་རེད། བདག་མ་རྙེད་ན་དེ་ནི་བདག་འཛིན་རྙེད་ཀྱི་ཡོད་མ་རེད། བདག་མ་རྙེད་ན་བདག་འཛིན་མ་རྙེད། ད་བྱས་ཙང་དེ་ཡིན་དུས་ག་ན་བདག་འཛིན་མེད་ན་ཨ་ནི་རྟག་ཆད་ཡོང་ཐུབ་ཀྱི་ཡོད་མ་རེད། རྟག་ཆད་ཡོང་ཐུབ་ཀྱི་མ་རེད་ཟེར། ད་རྟག་ཆད་མེད་ན་ཨ་ནི་ཤེས་རབ་འཆལ་བ་ཟེར་དེ་ཡོང་ཐུབ་དོན་ཡོད་མ་རེད། བྱས་ཙང་གང་ཟག་དང་ཆོས་ཀྱི་བདག་ཆོས་ཏེ་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་བཀག་ནས་ཨ་ནི་བཀག་ཐུབ་པ་ཡིན་ན། ཆོས་ཐམས་ཅད་ཟེར་ན་ད་ཤེས་བྱ་ཐམས་ཅད་རང་བཞིན་ཏེ་བདེན་པར་མེད་པ་རྟོགས་ཐུབ་ཀྱི་རེད། ཤེས་བྱ་ཐམས་ཅད་བདེན་པར་མེད་པ་སྟོང་ཉིད་དུ་རྟོགས་ཐུབ་ན་རྟག་ཆད་ལས་གྲོལ་བར་གསུངས་ཟེར། དེ་ནས་རྟག་ཆད་གཉིས་ཀའི་སྐྱོན་ཡོང་ཐུབ་ཀྱི་མ་རེད་ཟེར་ནས་དབུ་མའི་གཞུང་དེ་ཚོ་ལ་རིགས་པ་གསལ་གྱི་འདུག་ཟེར། དེ་རིགས་པ་དེ་འཁྱེར་ཡོང་གི་རེད་ཟེར་བ་རེད། ད་འདི་ལ་རིགས་པ་དེ་རིགས་པ་འདི་ནི་ག་འདྲས་བྱས་པ་ཡིན་ན་འདི་སྐབས་ལ། འདི་སུན་དབྱུང་བ་ལ་མདོར་བསྡུ་ན། ཟེར་དུས་འདི་བར་ལ་གཅིག་བྱས་ན་ནི་རིགས་པ་མདོར་བསྡུས་དེ་ཆད་ཡོད་སྲིད་ཀྱི་རེད། གང་ལྟར་ད་གང་ལྟར་རིགས་པ་མདོར་བསྡུས་ཀྱི་དགོས་ཀྱི་ཡོད་རེད། རྒྱས་པོ་བྱས་ཙང་། གང་ཟག་དང་མདོར་ན་འདི་རེད་བ། འདི་དག་སུན་དབྱུང་བ་ལ་ཟེར་དུས། དེ་ནས་ཕྱི་རོལ་པའི་གྲུབ་མཐའ་འདི་དག་སུན་དབྱུང་བ་དེ་འགོག་པ་ལ། རིགས་པ་མདོར་བསྡུས་ནས་བཤད་པ་ཡིན་ན་འདི་འདྲ་རེད་ཟེར་བ་རེད། ད་རིགས་པ་མདོར་བསྡུས་ག་རེ་ཟེར་ན། གང་ཟག་དང་ཆོས་ཀྱི་བདག་ཆོས་ཟེར་ཏེ་རིགས་པ་དེ་བེད་སྤྱོད་བྱས་པ་རེད། བྱས་ཙང་གང་ཟག་གི་བདག་གཉིས་ཕར་བཀག་བཞག་པ་རེད་ཟེར། གང་ཟག་དང་ཆོས་ཀྱི་ཕར་བཀག་བཞག་པ་ཡིན་ན། ཆོས་ཐམས་ཅད་རང་བཞིན་མེད་པར་ཤེས་བྱ་ཐམས་ཅད་བདེན་པར་མེད་པ་ཤེས་བྱ་ཐམས་ཅད་སྟོང་ཉིད་ཡིན་པར་རྟོགས་ཐུབ་ཀྱི་རེད། ཤེས་བྱ་ཐམས་ཅད་སྟོང་ཉིད་ཡིན་པར་རྟོགས་ཐུབ་པ་ཉིད་ཀྱིས། རྟག་ཆད་ཀྱི་རྟག་ཆད་ལས་གྲོལ་བར་གསལ་ལོ་ཟེར་ན། ཨ་ནི། རྟག་པར་སྨྲ་བའི་སྐྱོན་དང་ཆད་པར་སྨྲ་བའི་སྐྱོན་གཉིས་ཀ་ལས་ཐར་འགྲོ་གི་རེད། རྟག་ཆད་ཀྱི་སྐྱོན་དེ་ཚོ་ཡོང་གི་མ་རེད་ཟེར་བ་རེད། ད་ ད་འདི་བར་དུ་དེ་བྱས་པ་རེད། ག་སོ་རེད། མུ་སྟེགས་པའི་དེ་ཚོ་བཀག་པ་རེད་མདོར་ན། དེ་ནས་གཉིས་པ་རང་གི་སྡེ་པས་བཏགས་པ་དགག་པ་ལ་ཟེར། རང་གི་སྡེ་པ་ཟེར་ན་ནང་པ་སངས་རྒྱས་པ་རེད། ནང་པ་རང་གི་སྡེ་པས་བཏགས་པ་དགག་པ་ཟེར་ན་ནང་པ་སངས་རྒྱས་པ་དེ་ཚོས་ཁོ་རང་ཚོ་གི་རྣམ་རྟོག་གིས་བཟོས་བཞག་པའི་ཆོས་ལུགས་དེ་དགག་པ་ལ་རྩ་བའི་ས་བཅད་གསུམ་ཟེར་བ་རེད། རང་གི་སྡེ་པས་དགག་པ་སྟེ། ནང་པ་སངས་རྒྱས་པ་རྣམས་ཀྱིས་ཁོ་རང་ཚོ་གི་རྣམ་རྟོག་གིས་བཟོས་བཞག་པའི་ཆོས་ལུགས་སྡུག་ཅག་དེ་དགག་པ་ལ་རྩ་བའི་ས་བཅད་གསུམ་ཟེར་བ་རེད། ཉན་ཐོས་གྲུབ་མཐའ་འཛིན་པ་སྟེ། ཐེག་དམན་གྱི་གྲུབ་མཐའ་ཁས་ལེན་བྱེད་མཁན་དེ་ཚོས་རྣམ་རྟོག་གིས་བཟོས་བཞག་པའི་ཆོས་ལུགས་དགག་པ་རེད། དང་པོ་དེ་ཉན་ཐོས་གྲུབ་མཐའ་འཛིན་པ་སྟེ། ཐེག་དམན་གྱི་ཆོས་ལུགས་ཁས་ལེན་མཁན་གྱི་མཁས་པ་དེ་ཚོས་བཟོས་བཞག་པའི་གྲུབ་མཐའ་དགག་པ་ཟེར་བ་རེད། དང་པོ་དེ། གཉིས་པ་དེ། ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་ཟེར་ན་ད་སེམས་ཙམ་པ་རེད། ཡིན་རྒྱུ་ནི་ཐེག་པ་ཆེན་པོ་ཡིན་པ་བྱས། ད་ཐེག་པ་ཆེན་པོ་ཟེར་དེ་གོང་དུ་ཕྱིན་སོང་། ཆེན་པོ་བདུན་ཁས་ལེན་མཁན་ལ། དེ་ནས་ཐེག་པ་ཆེན་པོ། ཆེན་པོ་བདུན་ཁས་མི་ལེན་མཁན་ལ་ཐེག་པ་ཆུང་ཆུང་ཟེར་བ་རེད། ཡང་ན་ནི་ཐེག་པ་ཆེན་པོ་ཟེར་ན། ཐེག་ཆེན་གྱི་མདོ་ཁས་ལེན་མཁན། ཐེག་ཆེན་གྱི་མདོ་ཁས་ལེན་མཁན་དེ་ཚོ་ལ་ཐེག་པ་ཆེན་པོ། ཐེག་དམན་གྱི་མདོ་ཁས་ལེན་མཁན་དེ་ཚོ་ལ་ཐེག་པ་ཆུང་ཆུང་ལབ་ན་ཡང་འགྲིག་གི་ཡོད་རེད། ད་འུ་ཐུག་པོ་འདྲ་བྱུང་སོང་ན། ཨ་ནི་ཏན་ཏན་ཏིག་ཏིག་བྱས་ན་གོང་དུ་བཤད་པ་ཆེན་པོ་བདུན་ཁས་ལེན་མཁན། ཆེན་པོ་བདུན་ཁས་ལེན་མཁན་དེ་ལ་ཐེག་པ་ཆེན་པོ། ཆེན་པོ་བདུན་ཁས་མི་ལེན་མཁན་དེ་ལ་ཐེག་པ་ཆུང་ཆུང་ཟེར་བ་རེད། ད་ད་ལྟའི་དེ། མདོར་ན། ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་ཟེར་མཁན་དེ་ཡིན་རྒྱུ་སེམས་ཙམ་པ་ཞེས་པའི་དོན་དག་རེད། དེ་རེད་དེ་ད་ཡིན་རྒྱུ་ཐེག་པ་ཆེན་པོ་ཡིན་ན་ཡང་ཟེར་བ་རེད། དེ་ནས་དྲང་དོན་ལ་ཟེར་དེ་མདོ་ལ་གཉིས་ཡོད་རེད། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར། དྲང་དོན་གྱི་མདོ་ཟེར་ན། ཨ་ནི་གསུངས་པ་ནང་བཞིན་གོ་རྒྱུ་གཞན་དག་ཅིག་ལ་གོ་ནས་གོ་བ་ལེན་དགོས་རེད་མ་གཏོགས་གསུངས་པ་ནང་བཞིན་ཁ་ཐུག་ཁས་ལེན་ཐུབ་ཡས་མེད་ཀྱི་མདོ་དེ་ཚོ་ལ་དྲང་དོན་གྱི་མདོ་ཟེར་དགོས་རེད། དཔེར་ན། དེ་ནས་ཁམས་གསུམ་པོ་ཐམས་ཅད་སེམས་ཡིན་ཟེར་སངས་རྒྱས་གསུངས་པ་རེད། འདི་དབུ་མ་པས་ཟེར་ན་འདི་དྲང་དོན་གྱི་མདོ་རེད་ཟེར་བ་རེད། འདི་ལ་གོ་རྒྱུ་གཞན་དག་ཅིག་ཡོད་རེད་མ་གཏོགས་བཤད་པ་ནང་བཞིན་ཁ་ཐུག་ཁོ་རང་ཁས་ལེན་ཐུབ་ཡས་མེད་པའི་མདོ་རེད། ཡིན་ན་ཡང་ད་འདི་དྲང་དོན་གྱི་མདོ་ཟེར་འདི་རེད་བ། གསུངས་པ་ནང་བཞིན་ཁ་ཐུག་ཁས་ལེན་ཐུབ་ཐབས་མེད་པ། འདི་ལ་གོ་རྒྱུ་གཞན་དག་ཅིག་ཡོད་པ་དེ། དེ་ནི་བཙལ་ནས་ཁས་ལེན་དགོས་པའི་མདོ་དེ་ལ་དྲང་དོན་གྱི་མདོ་ཟེར་བ་རེད། ངེས་དོན་གྱི་མདོ་ཟེར་ན་གསུངས་པ་ནང་བཞིན་ཁ་ཐུག་ཁོ་རང་ད་ག་རང་དོན་དག་ངོ་མ་ཡིན་པར་ཁས་ལེན་ཐུབ་པའི་མདོ་དེ་ལ་ངེས་དོན་གྱི་མདོ་ཟེར་བ་རེད་བ། ཨ་ནི་ད་ལྟ་དེ་སེམས་ཙམ་པ་དེ་ཚོ་གིས་དྲང་དོན་གྱི་མདོ་དེ་ཚོ་ངེས་དོན་གྱི་མདོ་ཡིན་པར་ཁས་བླངས་པ་རེད། དཔེར་ན། ཁམས་གསུམ་པོ་ཐམས་ཅད་སེམས་ཡིན་ཟེར་མཁན་སངས་རྒྱས་ཀྱི་མདོ་དེ་དབུ་མ་པས་ཟེར་ན་འདི་དྲང་དོན་གྱི་མདོ་རེད་མ་གཏོགས་ངེས་དོན་གྱི་མདོ་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁམས་གསུམ་ཆར་སེམས་ཡིན་པར་ཁས་ལེན་ཐུབ་ཀྱི་མ་རེད་ཟེར་བ་རེད། སེམས་ཙམ་པས་ཟེར་དུས་འདི་དྲང་དོན་མ་རེད། ངེས་དོན་གྱི་མདོ་རེད་ཟེར་བ་རེད། འདི་རེད། མདོར་ན་བཤད་ཀྱི་རོ། ཐེག་པ་ཆེན་པོ་ཡིན་ན་ཡང་དྲང་དོན་གྱི་མདོ་ལ་ངེས་དོན་གྱི་མདོ་རློམ་པ་ཟེར་ན། ཁོ་རང་གི་ངོ་མ་མེད་ན་ཡང་རློམ་པ་ཟེར་ན། དེ་སེམས་ཀྱིས་བསམ་བཞག་པ་རེད། རློམ་ཟེར་ན་ད་རློམ་ཟེར་ན་དེ་བསམ་པ་འདུག་པ་དེ་རེད། ད་མེད་ན་ཡང་ཡིན་པར་བསམ་པ་དེ་ལ་རློམ་པ་རེད་བ། བྱས་ཙང་ཐེག་ཆེན་ཡིན། ཐེག་པ་ཆེན་པོ་ཡིན་ན་ཡང་། སངས་རྒྱས་ཀྱི་དྲང་དོན་གྱི་མདོ་ལ་ངེས་དོན་གྱི་མདོ་ཡིན་པར་རློམ་མཁན་ནམ་བསམ་མཁན། ཨ་ནི་སེམས་ཙམ་པའི་གྲུབ་མཐའ་བཀག་པ་རེད། ད་དེ་འདྲ་རྩ་ནས་ཡོང་གི་མེད་ན། ཐེག་ཆེན་གྱི་དྲང་དོན་ལ་ངེས་དོན་དུ་རློམ་པ་སྟེ་སེམས་ཙམ་པའི་གྲུབ་མཐའ་བཀག་པ་ཟེར་ལབ་ན་འགྲིག་གི་ཡོད་རེད། ད་འདི་ལ་བ་ལ་འགོག་བྱེད་ཀྱི་རིགས་པ་དང་མཉམ་དུ་བཤད་ཀྱི་འདུག་དེ་ག་རེ་ཟེར་ན། ཉན་ཐོས་ཀྱི་མཁས་པ་དེ་ཚོ་གིས་བཟོས་བཞག་པའི་གྲུབ་མཐའ་དེ་དང་། སེམས་ཙམ་པའི་མཁས་པ་དང་བཟོས་བཞག་པའི་གྲུབ་མཐའ་དེ་ཚོ་མཉམ་དུ་བཀག་འགྲོ་གི་འདུག་མ་གཏོགས། དེ་ནས་ཟུར་དུ་བཀག་གི་མི་འདུག་ས་བཅད་བཤད་དུས་སོ་སོ་སོར་བཀག་གི་འདུག་བ། ད་ལྟ་དེ་ཉན་ཐོས་གྲུབ་མཐའ་འཛིན་པ་དགག་པ་དང་། ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་དགག་པ་ཟེར་ནས་ཡོད་རེད། ཁ་སང་འདི་དགག་པའོ་ཟེར་ཏེ། དེ་ནས་མཐའ་ཡི་བསལ་བྱ་མེད་ལྟ་བུ་སྟེང་ཐམས་ཅད་ལ་སྦྱར་དགོས་རེད། ཉན་ཐོས་གྲུབ་མཐའ་འཛིན་པ་དང་ཐེག་པ་ཆེན་པོའི་དྲང་དོན་ལ་ངེས་དོན་རློམ་པ། ཉན་ཐོས་དང་ཐེག་ཆེན་གཉིས་ཀ་མ་ཡིན་པའི་སངས་རྒྱས་བསྟན་པར་འདོད་པ་དགག་པའོ་ཟེར། དགག་ཟེར་ཏེ། དེ་ནས་སྟེང་གི་མཐའ་ཡི་བསལ་འོག་སྟེང་ཐམས་ཅད་སྦྱར་དགོས་རེད། བྱས་ནས་ཉན་ཐོས་ཀྱི་གྲུབ་མཐའ་འཛིན་པ། ཉན་ཐོས་ཀྱི་གྲུབ་མཐའ་འཛིན་པ་བྱས། དེ་ནས་ རྟག་པ་རྟག་པ་རྟག་པ་ཟེར་མར་ཁྱེར་ཡོང་ནས་ཉན་ཐོས་ཀྱི་གྲུབ་མཐའ་འཛིན་པ་རྟག་པ་རྟག་པ་དགག་པ། ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་དགག་པ། རློམ་པས་རྟག་པ་དགག་པ་ཟེར་དུ་སྦྱར་འགྲོ་ཡ་རེད། བྱས་ཙང་ད་ཡིན་དུས་ང་ཚོ་འདི་ལ་ཉན་ཐོས་གྲུབ་མཐའ་འཛིན་པ་སྟེ། ཐེག་དམན་གྱི་མཁས་པ་རྣམས་ཀྱིས། དེ་ནི་རྣམ་རྟོག་གིས་གསར་དུ་བཟོས་བཞག་པའི་གྲུབ་མཐའ་དེ་དགག་པ་གཅིག་རེད། དེ་ནི་ཐེག་ཆེན་ཡིན་ན་ཡང་། སངས་རྒྱས་ཀྱི་དྲང་དོན་གྱི་མདོ་ལ་ངེས་དོན་གྱི་མདོ་ཡིན་པར་རློམ་ནས། ཨ་ནི་རློམ་བྱས། དེ་འདྲའི་རློམ་མཁན་གྱི་ཨ་ནི་རྣམ་རྟོག་གིས་བཟོས་བཞག་པའི་གྲུབ་མཐའ་དགག་པ། དེ་སེམས་ཙམ་པ་རེད། མདོར་ན་ཐེག་ཆེན་གྱི་དྲང་དོན་ལ་ངེས་དོན་དུ་རློམ་པ་སྟེ། དེ་ནི་སེམས་ཙམ་པའི་གྲུབ་མཐའ་བཀག་པ་ཟེར་བ་རེད། ཉན་ཐོས་གྲུབ་མཐའ་འཛིན་པ་སྟེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་བཀག་པ་ཟེར་བ་རེད། ད་ཚིག་གོ་བདེ་པོ་བྱས་ན་འདི་རེད་བ། དེ་ནས་ཉན་ཐོས་གྲུབ་མཐའ་འཛིན་པ་སྟེ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གྲུབ་མཐའ་བཀག་པ། ཐེག་ཆེན་དྲང་དོན་ལ་ངེས་དོན་རློམ་པ་སྟེ། སེམས་ཙམ་པའི་གྲུབ་མཐའ་དགག་པ་ཞེས། ད་དེ་རྒྱ་གར་གྱི་གྲུབ་མཐའ་དུ་བཀག་གི་ཡོད་རེད། ད་དེ་ནི་འདི་མན་ཆད། འདི་ས་བཅད་གསུམ་པ་དེ་བོད་ལ། དེ་ནས་བོད་ལ་བྱུང་བའི་རྙོག་དྲ་དུ་ཆོས་ལུགས་ནོར་བ་དེ་དུ་བཀག་གི་ཡོད་རེད། དེ་ནས་ཉན་ཐོས་དང་ཐེག་ཆེན་གཉིས་ཀ་མ་ཡིན་པ་སྟེ། ཐེག་ཆེན་དང་ཐེག་དམན་གཉིས་ཀ་མ་ཡིན་བཞིན་དུ། སངས་རྒྱས་ཀྱི་བསྟན་པར་འདོད་པ་དེ་ད་དུང་ནང་པ་སངས་རྒྱས་པར་ཁས་ལེན་བྱེད་མཁན། བོད་དུ་བྱོན་པའི་ཆོས་ལུགས་དེ་དགག་པ་དང་ས་བཅད་གསུམ་ཡོད་ཟེར་བ་རེད། ད་ཉན་ཐོས་དང་ཐེག་ཆེན་གཉིས་ཀ་མ་ཡིན་པ་སྟེ། ཐེག་ཆེན་དང་ཐེག་དམན་གཉིས་ཀ་མ་ཡིན་བཞིན་དུ། སངས་རྒྱས་ཀྱི་བསྟན་པར་འདོད་པ་སྟེ། ད་དུང་ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ཟེར་ནས་ཁས་ལེན་མཁན་གྱི་དེ་ནས་མཁས་པ་དེ་ཚོའི་འདོད་པ་བཀག་པ་དང་ས་བཅད་གསུམ་ཡོད་ཟེར་བ་རེད། དཔེར་ན། རྒྱ་ནག་གི་ཧ་ཤང་བོད་ལ་བྱུང་བ་རེད་བ། ཨ་ནི་ཆོས་ལུགས་རྫུན་མ་ཅིག་སྤེལ་བ་རེད། འདི་དེ་ནས་ནང་པ་སངས་རྒྱས་པ་མ་རེད་གསུང་གོ། དེ་ནས་ཁོ་ནང་པ་སངས་རྒྱས་པ་ཡིན་ན་ཡང་ན་ཐེག་དམན་ཡིན་དགོས་རེད། ཡང་ན་ཐེག་ཆེན་ཡིན་དགོས་རེད། རྒྱ་དགེ་སློང་གི་རྒྱ་ཧ་ཤང་གི་བསྟན་པ་དེ་ཐེག་ཆེན་ཡང་མ་རེད། ཐེག་དམན་ཡང་མ་རེད། མིན་ཚར་དུས་ཨ་ནི་ནང་པ་སངས་རྒྱས་པའི་ཁོ་རང་མ་རེད་ཟེར་བ་རེད། དེ་ནས་དེ་མིན་གྱི་བོད་ལ་ཨ་ནི་ཆོས་ལུགས་གཞན་དག་དེ་འདྲས་བྱུང་བ་རེད། དེ་ཚོ་ཚང་མ་ནང་པ་སངས་རྒྱས་པ་རྩ་ནས་རེད་མི་འདུག་ཟེར་བ་རེད། ད་ཆོས་ལུགས་ཟུར་པ་ཅིག་ཐོན་པ་རེད། བྱས་ཙང་དེ་རེད་བ། ཉན་ཐོས་གྲུབ་མཐའ་འཛིན་པ་སྟེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་བཀག་པ་རེད། ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་སྟེ། སེམས་ཙམ་པ་དགག་པ་རེད། དགག་པ་རེད་དེ། རིགས་པ་མཉམ་དུ་བཤད་ཀྱི་འདུག་ད་ནི། དེ་ནི་ཉན་ཐོས་དང་ཐེག་ཆེན་གཉིས་ཀ་མ་ཡིན་པ་སྟེ། ཐེག་ཆེན་ཐེག་དམན་གཉིས་ཀ་མ་ཡིན་བཞིན་དུ། སངས་རྒྱས་ཀྱི་བསྟན་པར་འདོད་པ་སྟེ། ད་དུང་ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་པར་ཁས་ལེན་མཁན་གྱི་མཁས་པ་དེ་ཚོའི་འདོད་པ་དགག་པ་དང་ས་བཅད་གསུམ་ཡོད་ཟེར་བ་རེད། ད་དང་པོ་ལ་ཡང་ས་དང་པོ། ཉན་ཐོས་གྲུབ་མཐའ་འཛིན་པའི་སྒྲོ་བཏགས་པའི་ཨ་ནི་གྲུབ་མཐའ་དགག་པ་ལ་ཡང་ནང་གསེས་གཉིས་ཡོད་རེད་ཟེར་བ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཡིན་ཟེར། ད་བྱེ་བྲག་སྨྲ་བ་ཟེར་དུས། བྱེ་བྲག་ཏུ་སྨྲ་བ་ཟེར་ན་ཁས་ལེན་པར། བྱེ་བྲག་བཤད་པ་ཟེར་བའི་དཔེ་ཆ་དེ་བསྟན་བཅོས་ཅིག་ཡོད་རེད། བྱེ་བྲག་ཏུ་བཤད་པ། བྱེ་བྲག་ཏུ་བཤད་པ་ཟེར་མཁན་གྱི་བསྟན་བཅོས་དེ་གཙོ་བོར་ཁས་ལེན་མཁན་གྱི་ནང་པ་སངས་རྒྱས་པ་ལ། དེ་ནི་བྱེ་བྲག་ཏུ་སྨྲ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་བྱེ་བྲག་སྨྲ་བ་གི་ཁོ་རང་གི་ཁས་ལེན་གཙོ་བོ་ཅིག་ག་རེ་རེད་ཟེར་ན། དེ་ནི་ད་ལྟ་མཐོང་བཞིན་པའི་ཅོག་ཙེ་འདི། དེ་ནི་ངོ་མ་ཅོག་ཙེ་བདེན་པ་ཡིན་ཟེར་ཁས་ལེན་པ་རེད། ད་དེ་ཁོའི་གྲུབ་མཐའ་གཙོ་བོ་རེད། འདི་མདོ་སྡེ་པ་དང་མཐུན་གྱི་ཡོད་མ་རེད། སེམས་ཙམ་པ་དང་མཐུན་གྱི་ཡོད་མ་རེད། དབུ་མ་པ་དང་མཐུན་གྱི་ཡོད་མ་རེད། ཁོ་རང་གི་དམིགས་བསལ་གྱི་གྲུབ་མཐའ་གཅིག་རེད། ཁོས་ཁས་ལེན་གཅིག་ད་ལྟ་མཐོང་བཞིན་པའི་ཅོག་ཙེ་འདི་ཟེར་བ་རེད། ཅོག་ཙེ་འདི་ཨ་ནི་གཟུགས་བདེན་པར་གྲུབ་པ་རེད་ཟེར། ཁོ་རང་ངོ་མ་ཁོ་རང་གཟུགས་བདེན་པ་རེད་ཟེར་ཁས་ལེན་པ་རེད། ད་ཁོའི་ཁས་ལེན་འདྲ་པོ་གཅིག་རེད། ཨ་ནི་མདོ་སྡེ་པ། མདོ་སྡེ་པ་ཟེར་དུས་མདོ་དང་བསྟན་བཅོས་གཉིས་ཀྱི་ནང་ནས་མདོ་གཙོ་བོར་ཁས་ལེན་མཁན་གྱི་ནང་པ་སངས་རྒྱས་པ་ལ་མདོ་སྡེ་པ་ཟེར་བ་རེད། ཨ་ནི་གྲུབ་མཐའ་ཨང་གཉིས་པ་དེ་རེད། ང་རང་ནང་པ་ལ་དེ་ནི་སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མེད་ཟེར་དུས་སངས་རྒྱས་ཀྱི་ཆོས་ལུགས་ལ། རྒྱ་གར་ལ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ལ་ཆོས་ལུགས་བཞི་མ་གཏོགས་མ་བྱུང་བ་རེད། དེ་ན་གཅིག་བྱེ་བྲག་སྨྲ་བ་ཟེར་རེད། བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་ཟེར་དུས། སྨྲ་བ་ཟེར་ན་ཁས་ལེན་པ་རེད་བ། དེ་ནས་བྱེ་བྲག་ཏུ་ཟེར། བྱེ་བྲག་ཏུ་བཤད་པ་ཟེར་བའི་བསྟན་བཅོས་ཅིག་ཡོད་རེད། བྱེ་བྲག་ཏུ་བཤད་པ་ཟེར་མཁན་གྱི་བསྟན་བཅོས་དེ་གཙོ་བོར་སྨྲ་བ་དེ་གཙོ་བོར་ཁས་ལེན་མཁན་གྱི་གྲུབ་མཐའ་ལ་ཨ་ནི་བྱེ་བྲག་ཏུ་སྨྲ་བ་ཟེར་བ་རེད། བྱེ་བྲག་ད་འདི་གི་གང་ལྟར་བྱེ་བྲག་སྨྲ་བ་གིས་དེ་ནི་དོན་དམ་དུ་དངོས་པོ་ཡོད་པར་ཁས་བླངས། དེ་འདྲའི་དངོས་པོ་དེ་མེད་པར་ཡང་ཁས་བླངས་པ་མེད་པར་ཆགས་ཡ་བའི་ཁས་ལེན་པ་རེད། རྟག་ཆད་ཁས་ལེན་འགྲོ་གི་རེད། བྱས་ཙང་འདི་བྱེ་བྲག་སྨྲ་བ་ཟེར་ད་འདི་བྱེ་བྲག་ཏུ་སྨྲ་བ་ཟེར་ད་འདི་བཞིན། དེ་ག་སོ་རེད། བསྟན་བཅོས་བྱེ་བྲག་ཏུ་བཤད་པ་ཟེར་མཁན་དེ་སྨྲ་བ་དེ་ཁས་ལེན་བྱེད་མཁན་གྱི་ནང་པ་སངས་རྒྱས་པ་ལ་བྱེ་བྲག་ཏུ་སྨྲ་བ་ཟེར་གི་རེད། ད་དེ་འདྲའི་བྱེ་བྲག་ཏུ་སྨྲ་བ་དེ་གིས་དེ་ནི་རིགས་པས་རྩད་གཅོད་ག་ཚོད་བཏང་པ་ཡིན་ན་ཡང་དེ་ནི་དངོས་པོ་གཅིག་དོན་དམ་དུ་ཡོད། དེ་འདྲའི་དངོས་པོ་དེ་ཡང་དེ་ནི་མེད་པར་ཆགས་འགྲོ་ཡོད་ཟེར་ཁས་ལེན་པ་རེད། དེ་ནི་རྟག་ཆད་ཁས་ལེན་ཚར་བ་རེད། ད་མདོ་སྡེ་པ། མདོ་སྡེ་པ་རེད་བ། མདོ་སྡེ་པ་ཟེར་ན་མདོ་དང་བསྟན་བཅོས་གཉིས་ཀྱི་ནང་ནས་མདོ། མདོ་སྡེ། མདོ་སྡེ་ཟེར་མདོ་རེད། མདོ་གཙོ་བོར་ཁས་ལེན་མཁན་གྱི་ཨ་ནི་ནང་པ་སངས་རྒྱས་པ། པ་ཟེར་ན་ནང་པ་སངས་རྒྱས་པ་ཡིན་དུས་ཨ་ནི་མདོ་སྡེ་པ་ཆགས་པ་རེད། དེ་གྲུབ་མཐའ་གཉིས་པ་དེ་རེད། འདི་ཁོ་ཚོས་ཡང་འདི་ལ་འདི་རང་ལབ་ཀྱི་ཡོད་རེད། ཨ་ནི་ག་སོ་རེད། རིགས་པས་རྩད་གཅོད་བཏང་པ་ཡིན་ན་དེ་ནི་དོན་དམ་དུ་དངོས་པོ་ཡོད། དེ་འདྲའི་དངོས་པོ་དེ་མེད་པར་ཡང་ཆགས་ཡ་ཡོད་ཁས་ལེན་པ་རེད། དེ་ཡང་རྟག་ཆད་ནང་ཕྱིན་སོང་རེད། གཉིས་ཕྱིན་པར་གཉིས་སུ་སོ། ད་ཁོ་ཚོའི་གྲུབ་མཐའ་རེད། དེ་ནས་བྱེ་བྲག་སྨྲ་བ་གིས་ཡང་དེ་ནས་ཡོད་མེད་ཁས་བླངས་སོང་། དོན་དམ་དུ་ཡོད་མེད་ཁས་ལེན་པ་རེད། རྟག་ཆད་ཁས་ལེན་པ་རེད། མདོ་སྡེ་པས་ཡང་དོན་དམ་དུ་ཡོད་མེད་ཁས་ལེན་རྟག་ཆད་ཁས་ལེན་པ་རེད། གཉིས་བྱས། ད་འགོག་བྱེད་ཀྱི་རིགས་པ་དེ་འོག་ལ་ཡོང་གི་འདུག་བ། དེ་ནས་དེ་རེད། བྱས་ཙང་དེ་རེད། ད་མདོར་ན་དེ་རེད་བ། བྱེ་བྲག་ཏུ་སྨྲ་བ་ཟེར་དེ་ད་ལྟ་ཞུས་པ་ནང་བཞིན། བསྟན་བཅོས་བྱེ་བྲག་ཏུ་བཤད་པ་དེ་གཙོ་བོར་ཁས་ལེན་མཁན་གྱི་དེ་ནི་ནང་པ་སངས་རྒྱས་པ་ཡིན་དུས་བྱེ་བྲག་ཏུ་སྨྲ་བ་བཤད་པ་རེད། དེ་ནས་བྱེ་བྲག་སྨྲ་བ་དེ་ཚོ་གིས་ལབ་ཀྱི་ཡོད་རེད། བྱེ་བྲག་སྨྲ་བ་དེ་ཚོ་གིས་རིགས་པས་ག་ཚོད་རྩད་གཅོད་བཏང་ན་ཡང་། དངོས་པོ་གཅིག་རྙེད་ཡ་ཡོད་རེད། དེ་འདྲའི་དངོས་པོ་དེ་མེད་པར་ཡང་ཆགས་ཡ་ཡོད་ཟེར་བ་རེད། དེ་ནི་རྟག་ཆད་ཀྱི་སྐྱོན་ཁས་བླངས་སོང་བ་རེད། མདོ་སྡེ་པ་དེ་ཚོ་ན། མདོ་དང་བསྟན་བཅོས་གཉིས་ཀྱི་ནང་ནས་མདོ་སྡེ་ཟེར་ན་མདོ་རེད། མདོ་གཙོ་བོར་ཁས་ལེན་མཁན་གྱི་ནང་པ་སངས་རྒྱས་པ་ཡིན་དུས་མདོ་སྡེ་པ་བྱས། དེ་འདྲའི་མདོ་སྡེ་པ་དེ་ཚོ་ཡང་དེ་ནི་རིགས་པས་རྩད་གཅོད་ག་ཚོད་བཏང་པ་ཡིན་ན་ཡང་དངོས་པོ་གཅིག་རྙེད་རྒྱུ་ཡོད། དེ་འདྲའི་དངོས་པོ་དེ་མེད་པར་ཡང་ཆགས་ཡ་ཡོད་ཁས་ལེན་པ་རེད། ཡང་རྟག་ཆད་ཁས་ལེན་པ་རེད། གཉིས་སུ་ཟེར། ད་དེ་འགོག་བྱེད་ཀྱི་རིགས་པ་དེ་འོག་ལ་མཉམ་དུ་ཡོང་གི་འདུག་ད་དེ་ནི་ས་བཅད་གཉིས་པ་རེད་བ། ཐེག་པ་ཆེན་པོ་ལ་སེམས་ཙམ་པ་དང་དབུ་མ་པ་གཉིས་ཟེར་བ་རེད། སྤྱིར་ཐེག་པ་ཆེན་པོ་དང་། ཐེག་པ་ཆེན་པོ་ལ་ཐེག་པ་ཆེན་པོ་ཟེར་ན། སྤྱིར་ཐེག་པ་ཆེན་པོ་ས་བཅད་གཉིས་པ་དེ་ད་ལྟ་དེ་ཐེག་ཆེན། ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་ཟེར་རེད། དེ་གཉིས་པ་ཐེག་པ་ཆེན་པོ་ལ་བར་དུ་ས་བཅད་རེད། དེ་ནས་སེམས་ཙམ་པ་དང་དབུ་མ་པ་གཉིས་ཞོར་བྱུང་དུ་བཤད་སོང་བ་རེད། ད་དེ་རེད། བྱས་ཙང་གཉིས་པ་ཐེག་པ་ཆེན་པོ་ལ་སྟེ། གཉིས་པ་ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་དགག་པ་ལ་ཟེར་བ་རེད། དེ་ནས་ཞོར་བྱུང་གི་ཚུལ་དུ་ཐེག་པ་ཆེན་པོའི་གྲུབ་མཐའ་ཁས་ལེན་མཁན་ལ་སེམས་ཙམ་པ་དང་དབུ་མ་པ་ཟེར་བ་གཉིས་ཡོད་ཟེར་བ་རེད། ད་སྐབས་ཐོག་སྔོན་མ་དེ་སེམས་ཙམ་དགག་ཡ་དེ་ཞོར་བྱུང་རེད། ས་བཅད་གཉིས་པ་ཐེག་པ་ཆེན་པོ་ལ་བར་དུ་ས་བཅད་རེད། ཨ་ནི་ཞོར་བྱུང་གི་ཚུལ་དུ་ཐེག་པ་ཆེན་པོ་ལ་སེམས་ཙམ་དབུ་མ་གཉིས་བཤད་པ་རེད། བྱས་ཙང་ཡིན་དུས་དེ་མེད་ན་དེ་འཁྲུག་འགྲོ་གི་རེད། གཉིས་པ་ཐེག་པ་ཆེན་པོ་ལ་སྟེ། དེ་ནས་ས་བཅད་གཉིས་པ་ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་དགག་པ་ལ་ཟེར་བ་རེད། དང་པོ་དེ་ནས་ཞོར་བྱུང་གི་ཚུལ་དུ་ཨ་ནི་ཐེག་ཆེན་སེམས་ཙམ་པ་དང་ཐེག་ཆེན་དབུ་མ་པ་ཟེར་བའི་དེ་ནས་ཐེག་པ་ཆེན་པོ་ཁས་ལེན་མཁན་ལ་སེམས་ཙམ་པའི་གྲུབ་མཐའ་དང་དེ་ནས་དབུ་མ་པའི་གྲུབ་མཐའ་གཉིས་ཡོད་རེད་ཟེར་བ་རེད། ད་ལྟ་ང་ཚོ་དགག་པ་རྒྱག་ངོ་མ་དེ་སེམས་ཙམ་པ་རེད། ས་བཅད་ཀྱི་དགག་པ་རྒྱབ་ས་དེ་སེམས་ཙམ་ཟེར་དུས་ཁམས་གསུམ་པོ་དེ། ཁམས་གསུམ་གྱི་རང་བཞིན་འདྲ་པོ་དེ་སེམས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས་ཁས་ལེན་བྱེད་མཁན་གྱི་སེམས་བདེན་པ་སེམས་བདེན་པར་གྲུབ་པ་དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ཁས་ལེན་བྱེད་མཁན་གྱི་ནང་པ་སངས་རྒྱས་པ་ལ་སེམས་ཙམ་པ་ཟེར་བ་རེད། སེམས་ཙམ་ཟེར། ཁམས་གསུམ་ཡོད་ར། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ། ཁམས་གསུམ་གྱི་ཁོ་རང་རང་བཞིན་འདྲ་པོ་དེ་སེམས་བདེན་གྲུབ་མ་གཏོགས་འགྲོ་འོང་ས་ཁྱོན་ནས་ཡོད་མ་རེད་ཟེར་ནས་ཁས་ལེན་བྱེད་མཁན་ལ་སེམས་ཙམ་པ་ཟེར་ལབ་ཀྱི་ཡོད་རེད། ད་དབུ་མ་པ་ཟེར་ན་དེ་ནི་གྲུབ་མཐའ་མཐོ་ཤོས་དེ་རེད། དེ་ནས་ཆོས་ཐམས་ཅད་བདེན་པར་གྲུབ་པ་མེད་པ། ཆོས་ཐམས་ཅད་སྟོང་ཉིད་དུ་ཁས་ལེན་མཁན་གྱི་དེ་ནས་ནང་པ་སངས་རྒྱས་པ་དེ་ལ་དབུ་མ་པ་ཟེར་བ་རེད། ད་ཡིན་དུས་ད་ལྟ་ང་ཚོ་སྐབས་ཐོག་ལ་ས་བཅད་ནང་ལ་དེ་ནས་ག་སོ་རེད། འགོག་བྱེད་རིགས་དགག་པ་བརྒྱབ་ས་དེ་དབུ་མ་པ་མ་རེད། ཡིན་ནའི་ཞོར་བྱུང་གི་ཚུལ་དུ་བྱུང་བ་རེད། ད་ཡང་བསྐྱར་དེ་ནས་ཞོར་བྱུང་གི་ཚུལ་དུ་སེམས་ཙམ་པ་ལ་རྒྱས་བཤད་བྱས། དབུ་མ་པ་ལ་རྒྱས་བཤད་བྱས་པ་རེད། དེ་ལྟ་བུའི་སེམས་ཙམ་པ་ལ་རྣམ་བཅས་དང་རྣམ་མེད། སེམས་ཙམ་རྣམ་བདེན་པ་དང་ནམ་མཚམས་མཚམས་ལ་སེམས་ཙམ་རྣམ་བཅས་པ་ཟེར་གྱི་རེད། མཚམས་མཚམས་ལ་སེམས་ཙམ་རྣམ་བདེན་པ་ཟེར་གྱི་རེད། མཚམས་མཚམས་ལ་སེམས་ཙམ་རྣམ་རྫུན་པ་ཟེར་གྱི་རེད། སེམས་ཙམ་ལ་སེམས་ཙམ་རྣམ་མེད་པ་ཟེར་གྱི་རེད། ད་གཉིས་ཡོད་རེད། རྣམ་བཅས་པ་ཟེར་ན། རྣམ་བཅས་ཟེར་ན། ད་ལྟ་མཐོང་བཞིན་པའི་དེ་ནས་ཅོག་ཙེ་དང་ཁང་པ་ལ་སོགས་པ་ཐམས་ཅད་སེམས་བདེན་པ་བདེན་རྐྱང་ཡིན་པར་ཁས་ལེན་མཁན་གྱི་སེམས་ཙམ་པ་ལ་རྣམ་བཅས་པ་ཟེར་གྱི་རེད། ད་ལྟ་མཐོང་བཞིན་པ། ད་ལྟ་མཐོང་བཞིན་པའི་ཅོག་ཙེ་མཐོང་གི་ཡོད་ན་རེད། ཁང་པ་མཐོང་གི་ཡོད་ན་རེད། ཤིང་མཐོང་གི་ཡོད་ན་རེད། ཁྱི་མཐོང་གི་ཡོད་ན་རེད། མི་མཐོང་གི་ཡོད་ན་རེད། ཚང་མ་སེམས་བདེན་པ་བདེན་རྐྱང་ཡིན་པར་ཁས་ལེན་མཁན་གྱི་སེམས་ཙམ་པ་དེ་ལ་སེམས་ཙམ་རྣམ་བཅས་པའམ་སེམས་ཙམ་རྣམ་བདེན་པ་ཟེར་གྱི་རེད། རྣམ་མེད་པ་ཟེར་དུས་ཨ་ནི་ད་དེ་ཁོའི་ཨོ་པོ་ཟིཊ་འདྲ་བོ་རེད། ད་ལྟ་མཐོང་བཞིན་པའི་ཨ་ནི་ཅོག་ཙེ་དང་ཁང་པ་ལ་སོགས་པ་ཐམས་ཅད་སེམས་རྩ་ནས་མ་རེད། ཁོ་སེམས་ཡིན་པར་རྫུན་པ་རྫུན་རྐྱང་རེད་ཟེར་ཁས་ལེན་གྱི་སེམས་ཙམ་པ་དེ་ལ་རྣམ་མེད་པ་ཟེར་གྱི་རེད། དེ་རེད། ད་དགག་པ་བརྒྱད་འདི་ཚོ་རེད། ད་འདི་ཞོར་བྱུང་གི་ཚུལ་དུ་དབུ་མ་པ་རེད། ག་རེ་ཟེར་ན། ཐེག་པ་ཆེན་པོ་ཟེར་མིང་སླེབས་དུས་ཞོར་བྱུང་གི་ཚུལ་དུ་སེམས་ཙམ་དབུ་མ་གཉིས་དྲངས། ཨ་ནི་སེམས་ཙམ་དབུ་མ་ལབ་ཡོང་དུས་ཞོར་བྱུང་གི་ཚུལ་དུ་སེམས་ཙམ་པའི་དབྱེ་བ་དབུ་མ་པའི་དབྱེ་བ་བྱས་པ་རེད། བྱས་ཙང་དབུ་མ་པ་ལ་ཡང་ཨ་ནི་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་རེད་ཟེར། ད་རང་རྒྱུད་པ་ཟེར་ན་དེ་རེད། ཨ་ནི་རྩོད་པ་རྒྱབ་མཁན་དང་རྩོད་པ་རྒྱབ་ས་མུ་སྟེགས་པ་ལྟ་བུ། རྩོད་པ་རྒྱབ་མཁན་དབུ་མ་ལྟ་བུ་གཉིས་རྩོད་པ་ཐུག་འགྲོ་དུས་སྒང་ལ། གཉིས་ཀ་གིས་ཁས་ལེན་པའི་རྒྱུ་མཚན་ཡང་དག་ཅིག་བཀོད་ནས་དེ་ནས་སྟོང་ཉིད་བཤད་མཁན་དབུ་མ་པ་དེ་ལ་དབུ་མ་རང་རྒྱུད་པ་ཟེར་བ་རེད། ད་འདི་རེད་བ། དབུ་མ་རང་རྒྱུད་པ་ཟེར་ན་དེ་རེད། ག་སོ་རེད། ད་འདི་ག་སོ་རེད། སྟོང་ཉིད་བཤད་ས་མུ་སྟེགས་པ་ལྟ་བུ་དང་། སྟོང་ཉིད་བཤད་མཁན་དབུ་མ་པ་གཉིས། གཉིས་ཀར་གྱི་རྒྱུ་མཚན་ནི་ཡང་དག་ཡིན་པར་ཁས་ལེན་པའི་རྒྱུ་མཚན་གཅིག་བེད་སྤྱོད་བྱས་ནས། དེའི་ཐོག་ནས་ཨ་ནི་སྟོང་ཉིད་བཤད་མཁན་གྱི་དབུ་མ་པ་དེ་ལ་དབུ་མ་རང་རྒྱུད་པ་ཟེར་གྱི་རེད། དབུ་མ་ཐལ་འགྱུར་བ་ཟེར་ན་འདི་རེད། ག་སོ་རེད། དེ་ནས་མུ་སྟེགས་པ་ལྟ་བུ་གཅིག་གིས་ཁས་ལེན་པའི་རྒྱུ་མཚན་ད་ག་རང་འཁྱེར་ཡོང་ནས། ཁོའི་གི་ཁས་ལེན་ལ་སྐྱོན་བརྗོད་བྱེད་པའི་ཐོག་ནས་སྟོང་ཉིད་བཤད་མཁན་གྱི་དབུ་མ་པ་དེ་ལ་དབུ་མ་ཐལ་འགྱུར་བ་ཟེར་གྱི་རེད། ད་འདིའི་སྐབས་ལ་དེ་ནས་ཁོ་ག་རེ་ལབ་ནའི་འགྲིག་གི་རེད། ད་ཁོ་རང་གི་ད་ལྟ་འདི་མུ་སྟེགས་པ་ལྟ་བུ་གཅིག་གིས་གང་ལབ་པ་དེ་རྒྱུ་མཚན་ལ་འཁྱེར་ནས་ཨ་ནི་ཁོ་རང་གི་ཁས་ལེན་དེ་ལ་དེ་ནས་སྐྱོན་བརྗོད་བྱེད་པའི་ཐོག་ནས་དབུ་མའི་སྟོང་ཉིད། དབུ་མའི་ལྟ་བའམ་སྟོང་ཉིད་བཤད་ཀྱི་ཡོད་རེད། དེ་འདྲའི་བཤད་མཁན་དབུ་མ་པ་དེ་དབུ་མ་ཐལ་འགྱུར་བ་ཟེར་གྱི་རེད་ཟེར་གྱི་རེད། ད་དབུ་མ་པ་ལ་ཡང་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཟེར་ཏེ་སྐབས་ཐོག་ས་བཅད་ཀྱི་དགག་པ་བརྒྱབ་ས་ན་ཡོད་མ་རེད་དེ། ཞོར་བྱུང་གི་ཚུལ་དུ་བྱུང་སོང་བ་རེད། ད་ངོ་མ་འདི་ལ་གཉིས་པ་ཐེག་པ་ཆེན་པོ་ལ་བར་དུ་ས་བཅད་རེད། དེ་ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་ཟེར་རེད། དེ་མིན་ན་འཁྲུག་འགྲོ་བ་འདི་ལ། དེ་ནས་གཉིས་པ་ཐེག་པ་ཆེན་པོ་ལ་སྟེ། དེ་ནས་གཉིས་པ་ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་སེམས་ཙམ་པ་དགག་པ་ལ། དེ་ནས་དགག་ཡུལ་ངོ་མ་སེམས་ཙམ་པ་རེད་དེ། ཞོར་བྱུང་གི་ཚུལ་དུ་ཐེག་ཆེན་ཁས་ལེན་མཁན་གྱི་བོད་ནང་པའི་གྲུབ་མཐའ་ལ་སེམས་ཙམ་པ་དང་དབུ་མ་པ་གཉིས་བྱུང་བ་རེད། དེ་ནས་ཞོར་བྱུང་གི་ཚུལ་དུ་སེམས་ཙམ་པ་ལབ་དུས་སེམས་ཙམ་པ་ལ་རྣམ་བཅས་རྣམ་མེད་གཉིས། ད་གཉིས་ཀ་འདི་ལ་དགག་པ་བརྒྱབ་ས་རེད། དེ་ཞོར་བྱུང་གི་ཚུལ་དུ་དབུ་མ་པ་ལ་ཡང་རང་རྒྱུད་པ་དང་ཐལ་འགྱུར་གཉིས་ཡོད་འདུག་ཟེར། འདི་གཉིས་འདི་ལ་དགག་པ་རྒྱག་གི་ཡོད་མ་རེད། དེ་རེད། བརྒྱབ་ས་མ་རེད། བྱས་ཙང་ད་འདི་ལ་དེ་ལྟ་བུའི་ཟེར་དེ་འགོག་བྱེད་ཀྱི་རིགས་པ་རེད། སུ། དེ་ནས་བྱེ་བྲག་སྨྲ་བ་དང་གཅིག་མདོ་སྡེ་པ་དང་གཉིས། སེམས་ཙམ་པ་གསུམ་པོ་དེ་ད་འདི་བཀག་གི་ཡོད་རེད། ས་བཅད་བཤད་དུས་དགག་པ་དགག་པ་ཟེར་ཡོད་རེད་དེ། འགོག་བྱེད་ཀྱི་རིགས་པ་དེ་མཉམ་དུ་བཤད་སོང་བ་རེད། བྱས་ཙང་དེ་ལྟ་བུའི་གྲུབ་མཐའ་དེ་ཡང་ཡོད་མེད་ཀྱི་མཐར་གཏུགས་ན་དབུ་མར་ཁས་ལེན་ཡང་དགག་དགོས་ཏེ་རྟག་ཆད་ལས་མ་འདས་པའི་ཕྱིར་རོ་ཟེར། ད་དེ་ལྟ་བུའི་གྲུབ་མཐའ་དེ་ཡང་དབུ་མར། དེ་ལྟ་བུའི་གྲུབ་མཐའ་དེ་ཡང་དབུ་མར། ད་དེ་ལྟ་བུའི་གྲུབ་མཐའ་དེ་ཡང་གོང་དུ་བཤད་ཟིན་པ་དེ་ལྟ་བུའི་ནང་པ་སངས་རྒྱས་པའི་གྲུབ་མཐའ། དཔེར་ན་བྱེ་བྲག་སྨྲ་བ། དཔེར་ན་མདོ་སྡེ་པ། དཔེར་ན་སེམས་ཙམ་པ། ད་སུ་ཡིན་ན་ཡང་ཟེར་བ་རེད། དེ་ནས་ཡོད་མེད་ཀྱི་མཐར་གཏུགས་ན་ཟེར་ན། ཡོད་མེད་ཀྱི་མཐར་གཏུགས་ན་སྟེ། རིགས་པས་རྩད་གཅོད་བཏང་བཏང་བཏང་ནས་དངོས་པོ་གཅིག་རྙེད་རྒྱུ་ཡོད་པ་བྱས། དེ་འདྲའི་དངོས་པོ་དེའང་ཡང་མེད་པར་ཆགས་འགྲོ་བ་ཁས་ལེན་བྱས་སོང་ན་ཟེར་བ་རེད། དབུ་མར་ཁས་ལེན་ཡང་སྟེ་ང་ཚོ་དབུ་མ་པ་ཡིན་ག་ཚོད་ལབ་ན་ཡང་། དེ་ནས་ཆོས་ལུགས་དེ་ལ་ནོར་འཁྲུལ་ཡོད་ཟེར་བའི་ཡོད་དེ་ཡོད་པ་ཡིན་དུས་དགག་དགོས་ཟེར་ན། དེ་ནས་ད་དགག་པ་རྒྱག་མ་གཏོགས་བསྡད་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དགག་པ་རྒྱག་མ་བསྡད་ཡོད་མ་རེད། དེ་དགག་པ་རྒྱག་དགོས་རེད་ཟེར་བ་རེད། ད་འགོག་པ་རྒྱབ་བྱེད་འདྲ་བ་དེ་གོང་གི་གང་ཟག་གི་བདག་མེད། གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ་དེ་ཚོ་དང་། ཆོས་ཀྱི་བདག་འགོག་བྱེད་ཀྱི་རིགས་པ་དེ་ཚོ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ག་རེ་བྱས་ནས་དེ་ནས་ག་རེ་བྱས་ནས་བཀག་དགོས་རེད་ཟེར་ན། རྟག་ཆད་ཀྱི་མཐའ་ལས་མ་འདས་པའི་ཕྱིར་ཟེར་དུས། དེ་རིགས་པས་རྩད་གཅོད་བཏང་བཏང་བཏང་ནས་དངོས་པོ་ཅིག་རྙེད་པ་བྱས། དེ་མེད་པར་ཆགས་འགྲོ་གི་ཡོད་ཁས་ལེན་པ་ཡིན་ན། རྟག་པ་དང་ཆད་པའི་སྐྱོན་ཁས་བླངས་ཚར་རེད། དེ་ཡིན་དུས་དགག་ན་མ་གཏོགས་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། ཅེས་དེ་རེད། ད་མདོར་ན་དེ་རེད་བ། ག་སོ་རེད། དེ་ནས་དབུ་མར་ཁས་ལེན་ཡང་ཟེར། དབུ་མར་ཁས་ལེན་ཡང་ཟེར་དེ། དེ་ནས་དེ་རེད། ག་སོ་རེད། ཆོས་ཅན་འདྲ་པོ་ཅིག་དགག་དགོས་ཏེ་ཟེར། སྒྲུབ་ཆོས་འདྲ་པོ་ཅིག་ཡོད་མེད་ཀྱི་མཐར་ལྷུང་སྟེ་ཟེར་རྟགས་རེད། ཨ་ནི་དབུ་མར་ཁས་ལེན་ཡང་ཟེར་དུས། ལབ་ཡས་ད་བྱེ་བྲག་སྨྲ་བ་གིས་ང་ཚོ་དབུ་མ་པ་ཡིན་ལབ་ཀྱི་ཡོད་རེད། སེམས་ཙམ་པ་ཡང་ང་ཚོ་དབུ་མ་པ་ལབ་ཀྱི་ཡོད་རེད། མདོ་སྡེ་པ་ཡང་ང་ཚོ་དབུ་མ་པ་ཡིན་ལབ་ཀྱི་ཡོད་རེད། རྒྱ་གར་ལ་དེ་ག་རེ་ཟེར་ན། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ་དེ་ཚོ་གིས་ཁོ་རང་ཚོ་ཚང་མ་དབུ་མ་པ་རྐྱང་རྐྱང་ཡིན་ལབ་ཀྱི་ཡོད་རེད། དབུ་མ་པ་ངོ་མ་དེ་ལ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་གྱི་རེད། སྟོང་ཉིད་བཤད་མཁན། སྟོང་ཉིད་སྨྲ་མཁན་ཟེར་མིང་བཏགས། ངོ་བོ་ཉིད་མེད་པར་སྨྲ་བ་ཟེར་མིང་ཕར་བཏགས། མིང་གསར་པ་ཅིག་བཏགས་པ་རེད། དབུ་མ་པ། གྲུབ་མཐའ་བཞི་དབུ་མ་པས་ཟེར་དུས་ང་ཚོ་དབུ་མ་པ་ཡིན་ལབ་ཀྱི་ཡོད་རེད་དེ། སེམས་ཙམ་པ་གིས་དབུ་མ་པ་ཡིན་པར་ཁས་ལེན་གྱི་མ་རེད། ཁྱེད་ཚོ་དབུ་མ་པ་མ་རེད་ད། ཁྱེད་ཚོ་ངོ་བོ་ཉིད་མེད་པར་སྨྲ་བ་རེད་ཟེར་བ་རེད། ངོ་བོ་ཉིད་མེད་པར་སྨྲ་བ་ཟེར། བདེན་པར་མེད་པར་སྨྲ་བ། བདེན་པར་མེད་པར་ཁས་ལེན་མཁན། བྱེ་བྲག་སྨྲ་བས་ཟེར་གྱི་ཡོད་རེད། ཁྱེད་ཚོ་དབུ་མ་པ་ཅིག་ད་མ་རེད། དབུ་མ་པ་ང་ཚོ་རེད། ཁྱེད་ཚོ་ངོ་བོ་ཉིད་མེད་པར་སྨྲ་བ་རེད་ཟེར་གྱི་ཡོད་རེད། དེ་ནས་མདོ་སྡེ་པས་དེ་འདྲ་རང་ལབ་ཀྱི་རེད། དབུ་མ་པ་ཁྱེད་ཚོ་དབུ་མ་པ་མ་རེད། ཁྱེད་ཚོ་ངོ་བོ་ཉིད་མེད་པར་སྨྲ་བ་རེད། དབུ་མ་པ་ང་ཚོ་ཡིན་ཟེར་གྱི་ཡོད་རེད། བྱས་ཙང་དབུ་མར་ཁས་ལེན་ཡང་ཟེར་ན་ཚང་མ་དབུ་མ་ཡིན་ཁས་ལེན་གྱི་ཡོད་རེད། དབུ་མ་ཡིན་པར་ཁས་ལེན་གྱི་ཡོད་ན་ཡང་། དེ་ནས་རིགས་པས་རྩད་གཅོད་བཏང་བཏང་བཏང་ནས་དངོས་པོ་ཅིག་རྙེད་རྒྱུ་ཡོད་པ་བྱས། རྙེད་རྒྱུ་ཡོད་པ་དེ་ཡང་སྐད་ཅིག་གཉིས་པ་ལ་འགག་འགྲོ་ཡོད་པར་ཁས་ལེན་པ་རེད། ཁས་བླངས་ཚར་དུས་རྟག་ཆད་ཁས་བླངས་ཚར་རེད། རྟག་ཆད་ཁས་བླངས་ཚར་དུས་ད་དེ་ནས་འགག་ན་མ་གཏོགས་འགྲིག་ཐབས་མེད་པར་སྐྱོན་ཅན། གྲུབ་མཐའ་སྐྱོན་ཅན་རེད་འདུག་དེ་རེད། བྱས་ཙང་དེ་ལྟ་བུའི་གྲུབ་མཐའ་དེ་ཡང་ཟེར་ན་ད། དེ་ལྟ་བུའི་གྲུབ་མཐའ་དེ་ཡང་ཟེར་ན་གོང་དུ་བཤད་པ་དེ་ལྟ་བུའི་ནང་པ་སངས་རྒྱས་པའི་གྲུབ་མཐའ། དཔེར་ན་བྱེ་བྲག་སྨྲ་བ་ལྟ་བུ། མདོ་སྡེ་པ་ལྟ་བུ། སེམས་ཙམ་པ་ལྟ་བུ། གང་ལྟར་སུ་ཡིན་ན་ཡང་ཟེར་བ་རེད། དེ་ནས་ཡོད་མེད་ཀྱི་མཐར་ལྟུང་ན་སྟེ། རིགས་པའི་རྒྱུན། རིགས་པས་རྩད་གཅོད་བཏང་བཏང་བཏང་ནས་དངོས་པོ་ཅིག་རྙེད་རྒྱུ་ཡོད་པ་བྱས། དེ་འདྲའི་དངོས་པོ་དེ་ཡང་སྐད་ཅིག་གཉིས་པ་ལ་མེད་པར་ཆགས་འགྲོ་ཁས་བླངས་ན། ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནས་ད་ག་སོ་རེད། དོན་དམ་དུ་ཡོད་པ་དང་དོན་དམ་དུ་མེད་པར་ཁས་ལེན་མཁན་ནང་ལ་སླེབས་སོང་བ་རེད། དེ་ལེན་ཚར་དུས་ག་ལ་དབུ་མར་ཁས་ལེན་ཡང་ཁ་ནས་ང་ཚོ་དབུ་མ་པ་ཡིན་ག་ཚོད་ལབ་པ་ཡིན་ན་ཡང་། དེ་ནས་རྟག་ཆད་ཀྱི་མཐའ་ལ་མ་འདས་ཟེར་ན་རྟག་ཆད་ཁས་ལེན་ཚར་ཡོད་རེད། རྟག་ཆད་ཁས་ལེན་ཚར་དུས་ག་ལ་དགག་དགོས་ཀྱི་རེད། དེ་ནས་དབུ་མའི་རིགས་པས་བཀག་ན་མ་གཏོགས་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། ད་དབུ་མའི་རིགས་པས་ག་རེ་བཀག་དགོས་རེད་ཟེར་ན་དེ་ནས་ད་དེ་ནས། གོང་དུ་གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ་དེ་ཚོ་དང་། ཆོས་ཀྱི་བདག་འགོག་བྱེད་ཀྱི་རིགས་པ་དེ་ཚོ་འདི་ལ་བེད་སྤྱོད་བྱེད་དགོས་རེད་ཟེར་བ་རེད། འོ་དེ་འདྲས་ཅིག་བཀག་པ་རེད། ཅེས་རྟག་ཆད་ཀྱི་མཐའ་ལས་མ་འདས་པའི་ཕྱིར་རོ་ཟེར། དེ་དག་རྒྱས་པར་ད་འདིར་བསྡུས་བསྡུས་ཅིག་མ་གཏོགས་བཤད་པ་འདི་ལ་ཡང་རིགས་པ་དེ་དམིགས་བསལ་གྱི་ད་འདི་རིགས་པ་དེ་གསལ་པོ་ཞེ་པོ་ཅིག་གས་གསུངས་མི་འདུག་གསུང་རྒྱུ་རིགས་པ་གསུངས་ཡོད་ཟེར་བ་རེད། དེ་ལྟ་བུའི་གྲུབ་མཐའ་དེ་ཡང་ཡོད་མེད་ཀྱི་མཐར་ལྟུང་ན་དབུ་མར་ཁས་ལེན་ཡང་དགག་དགོས་ཏེ་རྟག་ཆད་ལས་མ་འདས་པའི་ཕྱིར་རོ་ཟེར་དོ། ད་དབུ་མར་ཁས་ལེན་ཡང་ཟེར་ན་ཆོས་ཅན་འདྲ་བོ་རེད་བ། དགག་དགོས་ཏེ་ཟེར་ན་སྒྲུབ་ཆོས་འདྲ་བོ་རེད། ཡོད་མེད་ཀྱི་མཐར་ལྟུང་ན་རྟགས་རེད། དབུ་མར་ཁས་ལེན་ཡང་སྟེ། ཨ་ནི། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་ནས་དབུ་མ་པར་ག་ཚོད་ཁས་ལེན་པ་ཡིན་ན་ཡང་ཆོས་ཅན། དགག་དགོས་ཏེ་ཟེར་ན་ཁྱོད་ཀྱི་གྲུབ་མཐའ་དེ་དགག་དགོས་པ་ཡིན་ཏེ། ཡོད་མེད་ཀྱི་མཐར་ལྟུང་ན་སྟེ། དོན་དམ་དུ་དངོས་པོ་ཡོད་པ་དང་དངོས་པོ་མེད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་དོན་དམ་དུ་དངོས་པོ་ཡོད་པ་དང་མེད་པར་ཁས་བླངས་ན། དེ་ནས་དགག་དགོས་པས་ཁྱབ་པ་ཡིན་ཏེ། རྟག་ཆད་ཀྱི་མཐའ་ལས་མ་འདས་ཕྱིར་ཟེར། ཁོ་རྟག་ཆད་ཀྱི་གྲུབ་མཐའ་ཡིན་པའི་ཕྱིར་ཟེར་བ་རེད། དེ་འདི་འདྲ་ཞིག་བཀག་པ་རེད། ད་དེ་དག་རྒྱས་པར་ཟེར་ད། དེ་ནས་ ནང་པ་སངས་རྒྱས་པའི་བྱེ་བྲག་སྨྲ་བའི་གི་ནོར་འཁྲུལ། མདོ་སྡེ་པའི་ནོར་འཁྲུལ། དེ་ནི་སེམས་ཙམ་པའི་ནོར་འཁྲུལ་དེ་དག་རྒྱས་པར་དགག་པ་ནི། དེ་ནི་ཁོ་བོས་བྱས་པའི་སྟེ། ས་སྐྱ་པཎྜི་ཏ་ཁོ་བོས་བརྩམས་བཞག་པའི་བསྟན་བཅོས་ཚད་མ་རིགས་གཏེར་དང་། གྲུབ་མཐའི་དབྱེ་བ་དེ་གྲུབ་མཐའ་རྣམ་འབྱེད་ཟེར་གྱི་ཡོད་ས། གྲུབ་མཐའ་རྣམ་འབྱེད་ཟེར་མཁན་དེ་ལ་གསུངས་ཡོད། དེར་བལྟ་བར་བྱའོ་ཟེར་བ། ད་ཚད་མ་རིགས་གཏེར་ཡོད་རེད། དེ་ཡིན་ན་ཡང་། དེ་ནི་ང་ཚོར་མཇལ་ཡོད་དེ། གྲུབ་མཐའ་རྣམ་འབྱེད་ཟེར་མཁན་དེ་ས་པཎ་གྱིས་བརྩམས་ཟེར་ཏེ་དེང་སང་བརླག་སོང་ཡོད་མ་རེད། ཚད་མ་རིགས་གཏེར་ནང་ལ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ལ་དགག་པ་ཡོད་རེད། དེ་ཡིན་ན་ཡང་སེམས་ཙམ་པ་ལ་དགག་པ་ཡོད་མ་རེད། ག་རེ་ཟེར་ན། ཚད་མ་རིགས་གཏེར་ཁོ་རང་གི་མཐར་ཐུག་གི་ལྟ་བ་བབས་ས་དེ་སེམས་ཙམ་པའི་སྟེང་ལ་བབས་སོང་བ་རེད། ད་གྲུབ་མཐའ་རྣམ་འབྱེད་ཟེར་ཏེ་གཞུང་དུ་ཡོད་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་གསུམ་ཆར་ལ་དགག་པ་རྒྱས་པར་ཡོད་ས་རེད། ད་དེར་བལྟ་བར་བྱའོ་ཟེར་བ་རེད། ད་དེའི་བར་ཕྱིན་པ། དེ་ནས་ད་གསུམ་པ་དེ་ར། གསུམ་པ་ཉན་ཐོས་དང་ཐེག་ཆེན་གཉིས་ཀ་མ་ཡིན་པ་སྟེ། ཐེག་ཆེན་ཐེག་དམན་གང་ཡང་མ་ཡིན་བཞིན་དུ། ད་དུང་སངས་རྒྱས་ཀྱི་བསྟན་པར་འདོད་པ་སྟེ། ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ནས་ཁས་ལེན་བྱེད་མཁན། ཨ་ནི་དགག་པ་ལ་རྩ་བའི་ས་བཅད་བཞི་ཟེར། སྔོན་བྱུང་བ་རྒྱ་ནག་གི་ཆོས་ལུགས་ཏེ། སྔོན་བྱུང་བ་རྒྱ་ནག་གི་ཆོས་ལུགས་ཏེ། སྔོན་མ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་རྒྱ་ནག་གི་དགེ་སློང་ཅིག་ཡོང་ནས་བོད་ལ་ཆོས་ལུགས་ཅིག་སྤེལ་བ་རེད། དེ་སྤེལ་བ་རེད་དེ། ཁོ་རང་ལབ་ཡ་ལ་ནང་པ་སངས་རྒྱས་པའི་ཆོས་ལུགས་རེད་ལབ་ཀྱི་ཡོད་རེད་དེ། དོན་དག་ལ་འདི་ཐེག་ཆེན་ཡང་རེད་མི་འདུག་ཐེག་དམན་ཡང་རེད་མི་འདུག་གསུང་གི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ། དེའི་རྗེས་སུ་འབྲང་བ་ཕྱི་རོལ་པའི་ལུགས་ཏེ། ཨ་ནི་དེའི་རྗེས་སུ་འབྲང་བའི་ཕྱི་རོལ་པའི་ལུགས་ཟེར་དུས། དེ་ནས་རྒྱ་ནག་ཧྭ་ཤང་གི་གྲུབ་མཐའི་རྗེས་སུ་འབྲངས་ནས། ཨ་ནི་ཧྭ་ཤང་ནང་བཞིན་གྱི་ཡང་ལྟ་གྲུབ་སྤེལ་མཁན་གྱི་བོད་ཀྱི་ཆོས་ལུགས་དེ་འདྲ་བྱུང་བ་རེད། ད་དེ་ཚོ་ཡང་ལབ་པས་ད་ནང་པ་སངས་རྒྱས་པ་ཡིན་ལབ་ཀྱི་འདུག་སྟེ། ཐེག་ཆེན་ཐེག་དམན་གང་ཡང་མ་རེད་ཟེར་བ་རེད། ཧྭ་ཤང་དང་ཀ་མ་ཤི་ལ་གཉིས་རྩོད་པ་བརྒྱབ། ལྷམ་དེ་ལུས་སོང་བའི་རྟེན་འབྲེལ་ལ་བརྟེན་ནས་ཡང་བསྐྱར་བོད་ལ་ཧྭ་ཤང་གི་ཆོས་ལུགས་འདྲ་བོ་ཅིག་དར་ཡོང་བ་རེད། འདི་ལ་ཟེར་གྱི་རེད། དེའི་རྗེས་སུ་འབྲང་བ་ཟེར་ན། ཧྭ་ཤང་གི་གྲུབ་མཐའ་ལ་དགའ་བོ་བྱུང་ནས། ཕྱི་རབས་ཟེར་ན་རྗེས་མ། དེ་ནས་བོད་བསྟན་པ་ཕྱི་དར་གྱི་སྐབས་སུ་ཡང་ཧྭ་ཤང་ནང་བཞིན་གྱི་ཆོས་ལུགས་ཅིག་དར་ཡོང་བ་རེད། དེའི་ལུགས་དགག་པ་ཟེར་བ་རེད། ཕྱི་རབས་ཟེར་ཏེ་བསྟན་པ་སྔ་དར་དང་ཕྱི་དར་གཉིས་ཡོད་པའི་ནང་ནས་བསྟན་པ་ཕྱི་དར་གྱི་སྐབས་སུ་བྱུང་བའི་བོད་པ་ཁ་ཤས་ཀྱི་ལུགས་དགག་པ་རེད། དེ་ནས་གསུམ་པ་དེ་དེང་སང་གྲགས་པ། སེམས་ཙམ་རྣམ་ངེས་ཀྱི་སྒོམ་ལ་སྟེ། དེང་སང་རྒྱ་གར་དུ་སེམས་ཙམ་རྣམ་ངེས་པའི་སྒོམ་ཟེར་མཁན་ཅིག་གྲགས་བསྡད་པ་དེ། བོད་ལ་ཡར་འཁྱེར་ཡོང་ནས་དེ་ལ་མིང་གསར་པ་ཕྱག་རྒྱ་ཆེན་པོར་འདོད་པ། འདི་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ཟེར་མིང་བཏགས་པ་རེད། དེའི་ལུགས་དགག་པ་ཟེར་བ་རེད། དེང་སང་གྲགས་པ་སེམས་ཙམ་རྣམ་ངེས་ཀྱི་སྒོམ་ཟེར་དུས། དེང་སང་དེ་ནས་རྒྱ་གར་དུ་སེམས་ཙམ་རྣམ་ངེས་པའི་སྒོམ་རེད་ཟེར་ནས་ལབ་བཞག་པ། ལབ་པའི་སེམས་ཙམ་རྣམ་ངེས་པའི་སྒོམ་དེ་ཚོ་ལ་བོད་ལ་ཡར་འཁྱེར་ཡོང་ནས་མིང་གསར་པ་ཕྱག་རྒྱ་ཆེན་པོར་འདོད་པ། ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོའི་སྒོམ་ཡིན། ཕྱག་རྒྱ་ཆེན་པོ་ཡིན་ཟེར་མཁན་གྱི་ཆོས་ལུགས་ཅིག་བྱུང་བ་རེད། འདི་ཡང་ནང་པ་ཡང་ལབ་ཀྱི་འདུག་སྟེ། ཐེག་ཆེན་ཐེག་དམན་གཉིས་ཀ་རེད་མི་འདུག་ཟེར་བ་རེད། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྟར་སྣང་ཟེར་ན། ཤེར་ཕྱིན་རྫུན་མ་དེ་ལ་ཟེར་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྟར་སྣང་སྟེ། ཤེར་ཕྱིན་རྫུན་མ་ལ་མིང་ཕྱག་རྒྱ་ཆེན་པོར་འདོད་པ་དགག་པ་དང་རྩ་བའི་ས་བཅད་བཞི་ཡོད་ཟེར་བ་རེད། ད་འདི་ཐེག་ཆེན་ཡང་མ་རེད། ཐེག་དམན་ཡང་མ་རེད། ཡིན་ན་ཡང་ཁོ་རང་ཚོ་ནང་པ་ཡིན་ལབ་ཀྱི་འདུག་ཟེར་བའི་ཆོས་ལུགས་བཞི་བྱུང་བ་རེད། དང་པོ་ནི་ཟེར་ན་ད་སྔོན་བྱུང་བ་རྒྱ་ནག་གི་ཆོས་ལུགས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་རྒྱ་ནག་དགེ་སློང་ན་རེ་ཟེར། ད་འདི་རྒྱལ་པོ་ཁྲི་སྲོང་ལྡེ་བཙན་བཞུགས་པའི་སྐབས་སུ་བོད་ལ་ཨ་ནི་རྒྱ་ནག་ནས་དགེ་སློང་ཅིག་བོད་ལ་སླེབས་ཡོང་བ་རེད། དེ་ནས་དེ་རྒྱ་ནག་དགེ་སློང་ཧྭ་ཤང་ཟེར་ཏེ་སླེབས་ཡོང་བྱས། དེ་ནས་དེ་དུས་སྒང་ལ་རྒྱ་ནག་དགེ་སློང་གིས་དེ་ནས་ཆོས་འདི་འདྲ་བཤད་ཀྱི་ཡོད་རེད་ཟེར་བ་རེད། རྒྱ་ནག་དགེ་སློང་ན་རེ་ཟེར་ནས་དགེ་སློང་གིས་ཨ་ནི་ཁོ་རང་ལ་འགྲམ་དུ་ཡོད་པའི་སློབ་མ་དེ་ཚོ་ལ་ཆོས་འདི་འདྲ་བཤད་ཀྱི་ཡོད་རེད་ཟེར་བ་རེད། ཚིག་ལ་སྙིང་པོ་མེད་ཟེར་ན། ཐོས་བསམ་བྱེད་དགོས་ཡོད་མ་རེད་ཟེར། ཚིག་ལ་སྙིང་པོ་མེད་ཟེར་ན། ཐོས་བསམ་བྱས་ནས་སློབ་སྦྱོང་རྩ་ནས་མ་བྱེད་ཟེར་བ་རེད། བྱེད་དགོས་ཀྱི་མ་རེད། དེ་དུས་ཚོད་འཕྲོ་བརླག་རེད། ཐ་སྙད་ཆོས་ཀྱིས་འཚང་མི་རྒྱ་ཟེར་ན། ཐ་སྙད་ཀྱི་ཆོས་ཟེར་ན་ཚུལ་ཁྲིམས་སྐྱབས་འགྲོ་བྱེད། ཚུལ་ཁྲིམས་སྦྱིན་པ་དང་ཚུལ་ཁྲིམས་སྲུང་། བཟོད་པ་སྒོམ། ཨ་ནི་བརྩོན་འགྲུས་རྩོམ། དེ་འདྲའི་བྱེད་བསྡད་པ་གིས་དེ་ནི་ འཚང་མི་རྒྱ། སངས་རྒྱས་ཀྱི་གོ་འཕང་རྩ་ནས་ཐོབ་ཀྱི་མ་རེད་ཟེར་བ་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། སེམས་རྟོགས་ན། སེམས་ཀྱི་གནས་ལུགས་རྟོགས་སོང་ན། ད་ག་རང་གིས་སངས་རྒྱས་འགྲོ་གི་རེད་ཟེར། ཨ་ནི་བྱས་ཙང་སྟོང་ཉིད་སྒོམ་ཡས་དེ། སྟོང་ཉིད་སྒོམ་ཡས། སྟོང་ཉིད་སྒོམ་བཞག་པ་ཡིན་ན་ད་ག་རང་སངས་རྒྱས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་རེད། དཔེར་ན་དེ་སྨན་དཀར་པོ་གཅིག་ཐུབ་ནང་བཞིན་ཟེར་བ་རེད། སྨན་དཀར་པོ་གཅིག་ཐུབ་ཟེར་དེ་ལ། སྨན་གཅིག་གིས་སྨན་ཚང་མ་གི་གོ་ཆོད་མཁན། སྨན་གཅིག་ཡོད་ན་སྨན་གཞན་དག་རྩ་ནས་མི་དགོས་པ་ན་ཚ། སྨན་གཅིག་ཡོད་པ་ཡིན་ན་སྨན་གཞན་དག་རྩ་ནས་མི་དགོས་པ་བྱས། དེ་ནས་སྨན་ཐམས་ཅད་ཀྱི་གོ་ཆོད་ཐུབ་མཁན་གྱི་སྨན་གཅིག་ལ་ཟེར་བ་རེད། སྨན་དཀར་པོ་གཅིག་ཐུབ། སྨན་དཀར་པོ་གཅིག་ཐུབ་ཟེར་དུས། སྨན་དཀར་པོ་གཅིག་ཐུབ་ཟེར་མཁན་དེ་སྨན་གཅིག་ཡོད་པ་ཡིན་ན་སྨན་ཚང་མ་གི་གོ་འགྲོ་བའི་ཆོད་བྱས། དེ་ནས་དོན་དག་ཚང་མ། ན་ཚ་ཚང་མ་བཅོས་བསྒྱུར་བྱེད་ཐུབ་མཁན། དོན་དག་ཐམས་ཅད་སྒྲུབ་ཐུབ་མཁན་སྨན་དེ་ལ་ཟེར་གྱི་ཡོད་རེད། དཔེ་དེ་ནང་བཞིན་སྟོང་ཉིད་གཅིག་པོ་སྒོམ་བསྡད་པ་ཡིན་ན། ད་ག་རང་དེ་ནི་སྨན་དཀར་པོ་གཅིག་ཐུབ་ནང་བཞིན་རེད་ཡོད་རེད། འདི་ཚང་མ་གི་གོ་ཆོད་ཀྱི་ཡོད་རེད་ཟེར་བ་རེད། ཚང་མ་གོ་ཆོད་ཀྱི་ཡོད་རེད། དེ་ཡིན་དུས་ཀ་ན་འདི་གཅིག་པོ་སྒོམ་བསྡད་ན་སངས་རྒྱས་འགྲོ་གི་རེད་མ་གཏོགས། དེ་ནི་ཚུལ་ཁྲིམས་སྲུང་བསྡད་པ་ན་སངས་རྒྱས་ཐོབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་རྒྱ་ནག་ནས་དགེ་སློང་ཅིག་བོད་ལ་ཕེབས་ཡོང་། ཨ་ནི་ཁོ་གིས་ཆོས་ལུགས་གསར་པ་ཅིག་སྤེལ་བ་རེད། དེ་དུས་སྐབས་ལ་རྒྱ་ནག་གི་དགེ་སློང་ན་རེ་ཟེར། རྒྱ་ནག་དགེ་སློང་ཁོ་རང་སློབ་མ་རྣམས་ལ་གསུངས་པ་རེད། ཚིག་ལ་སྙིང་པོ་མེད་དེ། ཐོས་བསམ་ཐོས་པ་དང་བསམ་པ་བྱས་ནས་སློབ་སྦྱོང་རྩ་ནས་མ་བྱས། འདི་ལ་དགོས་པ་ཡོད་མ་རེད། དུས་ཚོད་འཕྲོ་བརླག་རེད་ཟེར་བ་རེད། གཅིག་རེད། དེའི་སྟེང་དུ་ཐ་སྙད་ཀྱི་ཆོས་ཀྱིས་ཏེ། སྐྱབས་འགྲོ་བྱེད། སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་བརྩམ། དེ་འདྲའི་བྱས་བསྡད་པ་ཡིན་ན་འཚང་མི་རྒྱ། སངས་རྒྱས་གོ་འཕང་རྩ་བ་ནས་ཐོབ་ཀྱི་མ་རེད་ཟེར་བ་དེ་དུས་ཚོད་འཕྲོ་བརླག་རེད་ཟེར་བ་རེད། དེ་ཡིན་དུས་སེམས་རྟོགས་ན་ཟེར་ད། སེམས་ཀྱི་གནས་ལུགས་རྟོགས་སོང་ན་ད་ག་རང་སངས་རྒྱས་འགྲོ་གི་རེད་ཟེར། བྱས་ཙང་སྟོང་ཉིད་སྒོམ་ཡས་དེ། དེ་ནས་སྟོང་ཉིད་སྒོམ་ཐུབ་པ་ཡིན་ན་སངས་རྒྱས་ཀྱི་རེད། དེ་མ་གཏོགས་གཞན་གང་ཡང་དགོས་ཀྱི་མ་རེད་ཟེར། ད་སྟོང་ཉིད་སྒོམ་པ་དེ་སྨན་དཀར་པོ་གཅིག་ཐུབ་ནང་བཞིན་ཡིན། དཔེར་ན་སྨན་དཀར་པོ་གཅིག་ཐུབ་ཟེར་རྒྱུ་དེ་ལ་ཁོ་རང་གཅིག་པུ་གིས་ནི་སྨན་ཐམས་ཅད་ཀྱི་གོ་ཆོད་ཀྱི་ཡོད་རེད། ནད་ཐམས་ཅད་ཁོས་བཅོས་ཐུབ་ཀྱི་ཡོད་རེད་མ་གཏོགས་གཞན་དག་དགོས་ཀྱི་མ་རེད་ཟེར། དཔེ་དེ་ནང་བཞིན་སྟོང་ཉིད་སྒོམ་པ་གཅིག་པུ་གིས་སངས་རྒྱས་གོ་འཕང་ཐོབ་ཀྱི་རེད། གཞན་དགོས་ཡ་ཡོད་མ་རེད་ཅེས་ཟེར་རོ་ཟེར་བ་རེད། དེ་འདི་འདྲ་ལབ། ཨ་ནི་དེ་འདྲ་ལབ་ནས་དེ་ནས་དེ་ཅི་ལབ་བྱས། ད་དེ་གི་ཆོས་ལུགས་དེ་འདྲའི་ཆོས་ལུགས་དེ་འདྲའི་སྤེལ། དེའི་རྒྱབ་རྟེན་དུ། དེའི་རྒྱབ་ལྗོངས་རྒྱབ་རྟེན་དུ་ཁོ་གིས་བསྟན་བཅོས་ལྔ་བརྩམས་པ་རེད། ཁོ་རང་གི་ཆོས་ལུགས་དེ་གི་ཆོས་ལུགས་དེ་དར་པོ་ཡག་པོ་ཡོང་ཡ། དར་པོ་ཡོང་ཡ་ཆེད་དེའི་ཆེད་དུ་ཨ་ནི་རྒྱབ་ལྗོངས་ལ་བསྟན་བཅོས་ལྔ་བརྩམས་པ་རེད། དཔེར་ན་བསམ་གཏན་ཉ་པའི་འཁོར་ལོ་ཟེར་བ་གཅིག་བྱས། ད་དེ་བསམ་གཏན་ཉ་པའི་འཁོར་ལོ་ཟེར་དེ་བརྗོད་བྱ་ད་ག་རང་རེད། དེ་ནས་སྟོང་ཉིད་གཅིག་པུ་གང་ཡང་ཡིད་ལ་མ་བྱེད་པའི་སྒོམ་བསྡད་ན་འགྲིག་གི་རེད། དེ་ནས་ད་ཐོས་བསམ་གང་ཡང་བྱེད་དགོས་མ་རེད། ཚུལ་ཁྲིམས་སྲུང་དགོས་མ་རེད། མཆོད་པ་ཕུལ་གང་ཡང་བྱེད་དགོས་མ་རེད། འདི་ཚོ་ཚང་མ་ཕན་ཐོགས་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། དེ་བསམ་གཏན་ཉ་པའི་འཁོར་ལོ་ཟེར་གཅིག་བསམ་གཏན་གྱི་ལོན་ཟེར་བ་དང་གཉིས། བསམ་གཏན་གྱི་ཡང་ལོན་ཟེར་བ་དང་གསུམ། དེ་ནས་ལྟ་བའི་རྒྱབ་བཤད་ཟེར་བ་དང་བཞི་བྱས། དེ་ནས་འདི་ཚོ་ཚང་མ་ནང་ལ་དེ་ནས་གཙོ་བོ་གཙོ་བོ་རིགས་པ་གི་ཐོག་ནས་རིགས་པ་བེད་སྤྱོད་བྱས་ཡོད་ས་རེད། གང་ཡང་མ་དགོས་པ་རེད། གང་ཡང་མ་དགོས་པའི་སྟོང་ཉིད་གཅིག་པོ་སྒོམ་བསྡད་ན་འགྲིག་གི་རེད་མ་གཏོགས་གཞན་དག་གང་ཡང་མ་དགོས་པའི་སྐོར་དེ་ཚོ་གཙོ་བོ་རིགས་པའི་ཐོག་ནས་བཤད་པ་རེད། ད་མདོ་སྡེ་བརྒྱད་ཅུའི་ཁུངས་ཟེར་ན། ལུང་80ཐམ་པ་འཁྱེར་བ་རེད། ལུང་80ཐམ་པ་རུག་རུག་བྱས་ཞེས་པའི་བསྟན་བཅོས་ཅིག་བརྩམས་པ་རེད། འདི་ཁོས་ཀྱི་ལུང་གི་སྒྲུབ་བྱེད་རྒྱབ་ལྗོངས་རེད་དེ་རེད། མདོ་སྡེ་80 ཁུངས་ཟེར་ན་ལུང་80རེད། མདོ་མ་འདྲ་མ་འདྲ་ནས་གསུངས་པའི་ལུང་80ཐམ་པ་ཡོད་པའི་དེ་ནི་དེབ་ཅིག་ཁོས་ཕྱོགས་སྒྲིག་བྱས་པ་རེད། དེ་འདྲའི་བསྟན་བཅོས་ལྔ་དེ་ནས་བརྩམས་བྱས། བརྩམས་ནས་དེ་ནས་ཧྭ་ཤང་གི་ཆོས་དེ་སྤེལ་ནས་བསྡད་བསྡད་པ་རེད། དེ་ནས་སྤེལ་ནས་བསྡད་བསྡད་པའི་སྐབས་སུ་དཀར་པོ་གཅིག་ཐུབ་འདི་དེ་ནས་ཆོས་བྱེད་བདེ་པོ་ཞིག་ཆགས་སོང་རེད། དཔེ་ཆོས་དེ་གང་ཡང་ད་གང་ཡང་དགོས་ཀྱི་ཡོད་མ་རེད། དཀའ་ལས་ཁག་པོ་དེ་ནས་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་མ་རེད། བཟོད་པ་སྒོམ་དགོས་ཀྱི་ཡོད་མ་རེད། གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡང་ཡིད་ལ་མ་བྱས་ནས་གང་ཡང་མ་དྲན་པ་བསྡད་ཐུབ་ན་ད་འགྲིག་འདུག་ཁོ་གི་ཡང་དེ་རེད། རྒྱུ་མཚན་གྱི་ཐོག་ནས་སྟོང་ཉིད་ལ་སློབ་སྦྱོང་བྱེད་རྩ་ནས་ལབ་ཀྱི་ཡོད་མ་རེད། ད་སྟོང་ཉིད་སྒོམ་སྟངས་དེ་དེ་རེད། གང་ཡང་མ་དྲན་པ་བསྡད་ཞུ་ད་ག་རང་སྟོང་ཉིད་སྒོམ་པ་རེད་ཟེར་བ་རེད། ཅི་ཡང་ཡིད་ལ་མི་བྱེད་པ། གང་ཡང་ཡིད་ལ་མ་བྱེད་པ། གང་ཡང་མ་དྲན་པ། མ་དྲན་པ་ཅིག་བསྡད་ཤེས་པ་ན་འདི་སྟོང་ཉིད་སྒོམ་པ་རེད་ཟེར་བ་རེད། ད་འདི་འདྲའི་བྱེད་དུས་དེ་འདྲའི་དེ་ཆོས་དེ་བྱེད་བདེ་པོ་ཞེ་པོ་ཡོད་པ་ཡིན་དུས་དེ་ནི་དཀར་པོ་གཅིག་ཐུབ་ཀྱི་ཆོས་འདི་བོད་ཁམས་ཐམས་ཅད་དུ་ཁྱབ་ལ་བོད་ཡོངས་རྫོགས་ལ་ཁྱབ་སོང་བ་རེད་ཟེར་བ་རེད། དབུས་གཙང་དང་། མདོ་སྟོད་མདོ་སྨད་ཚང་མ་ལ་འདི་ཁྱབ་སོང་བ་རེད། ཆོས་ལུགས་འདི་ཞེ་པོ་ཁྱབ་སོང་བ་རེད། ག་རེ་ཟེར་ན་ཁོ་འདི་རེད་བ། སྒོམ་བདེ་པོ་ག་རེ་ཆོས་བྱེད་བདེ་པོ་ཞེ་པོ་ཆགས་པ་རེད། ད་ཁོ་གང་ཡང་ཡིད་ལ་མ་བྱེད་བསྡད་ན་དེ་ སྟོང་ཉིད་སྒོམ་པ་ཟེར་དགོས་རེད། འདི་གཅིག་པུས་སངས་རྒྱས་དགོས་རེད། སྨན་དཀར་པོ་གཅིག་ཏུ་ནང་བཞིན་ཟེར་དུས་བྱེད་བདེ་པོ་ཞེ་པོ་ཡོད་པ་ཡིན་དུས་བོད་པ་ཡོངས་རྫོགས་ལ་ཁྱབ་སོང་བ་རེད་ཟེར་བ་རེད། དེར་རྒྱ་ནག་གི་ཆོས་ལུགས་དང་མ་མཐུན་ནས་ཟེར་ན་ད། དེར་ཟེར་ན་གནས་སྐབས་དེར་ཁོས་གི་ནི་ཚུལ་ཁྲིམས་སྲུང་མ་དགོས། སྦྱིན་པ་བཏང་མ་དགོས། བཟོད་པ་སྒོམ་མ་དགོས། བརྩོན་འགྲུས་བརྩམ་མི་དགོས། གང་ཡང་བྱེད་མ་དགོས། གང་ཡང་ཡིད་ལ་མ་བྱེད་པར་བསྡད་ཤོག་དང་ད་ག་རང་གི་དེ་ནས་སྨན་དཀར་པོ་གཅིག་ཏུ་རེད་ཟེར་བ་རེད། རྒྱ་གར་གྱི་ཆོས་ལུགས་དེ་ཚོ་ནང་ནི་སྐྱབས་འགྲོ་བྱེད་དགོས། ཚུལ་ཁྲིམས་སྲུང་དགོས། བཟོད་པ་སྒོམ་དགོས། བརྩོན་འགྲུས་བརྩམ་དགོས། སྐད་ཆ་མང་པོ་བཤད་ཀྱི་ཡོད་པ་ཡིན་དུས་ད་རྒྱ་ནག་གི་ཆོས་ལུགས་དང་རྒྱ་གར་ཆོས་ལུགས་འཆམ་གྱི་ཡོད་མ་རེད། བྱས་ཙང་གནས་སྐབས་དེར་དེ་ནི་རྒྱ་ནག་གི་ཆོས་ལུགས་དང་རྒྱ་གར་གྱི་ཆོས་ལུགས་གཉིས་མ་མཐུན་པ་རེད། གཅིག་གིས་ནི་གང་ཡང་དགོས་ཀྱི་མ་རེད་ཟེར་བ་རེད། གཅིག་གིས་ནི་ཚང་མ་དགོས་ཀྱི་རེད་ཟེར་བ་རེད། རྒྱ་གར་གྱིས་ནི་ཚང་མ་དགོས་ཀྱི་རེད་ཟེར་བ་རེད། དེ་རྒྱ་ནག་གིས་ནི་གང་ཡང་དགོས་ཀྱི་མ་རེད་ཟེར་བ་རེད། གཅིག་གཅིག་གིས་འགྲིག་གི་རེད་ཟེར་བ་རེད། བྱས་ཙང་མ་མཐུན་ནས་ཨ་ནི་རྒྱལ་པོ་ཐེ་ཚོམ་ཞེ་པོ་ཟ་སོང་རེད། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཐེ་ཚོམ་ཞེ་པོ་ཟ་འགྲོ་དུས་ཨ་ནི་དེ་ནི་རྒྱལ་པོའི་གི་དེ་ནི་མཁན་ཆེན་ཞི་བ་འཚོ་གི་སློབ་མ་པ་ཡེ་ཤེས་སྙིང་པོ་ཡེ་ཤེས་དབང་པོ་ཟེར་མཁན་དེ་བོད་ཀྱི་ལྷོ་ཕྱོགས་ལྷོ་བྲག་ཟེར་མཁན་ས་ཆ་འབྲུག་དང་ཉེ་པོ་ཡོད་ས་ཅིག་ལ་བཞུགས་བསྡད་ཡོད་རེད། འདི་རྒྱལ་པོས་སྤྱན་དྲངས། རྒྱལ་པོའི་ཕོ་བྲང་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ཨ་ནི་དེ་ནི་རྒྱལ་པོས་ཀྱི་སློབ་དཔོན་ལ་བཀའ་འདྲི་ཞུས་པ་རེད། རྒྱ་གར་རྒྱ་ནག་གི་ཆོས་ལུགས་གང་བསྟེན་ཞེས་དྲིས་པས་ཏེ། ད་དེང་སང་བོད་ལ་དེ་ནི་རྒྱ་ནག་གི་ཆོས་ལུགས་ཡིན་ཟེར་མཁན་ཅིག་དར་ཤག་དགའ་པོ་བྱེད་མཁན་ཡང་མང་པོ་འདུག་ཁོ་ནི་གང་ཡང་དགོས་ཀྱི་མ་རེད་ཟེར་གྱི་འདུག་ཟེར་བ། དེ་ནི་སྔས་མ་མཁན་ཆེན་ཞི་བ་འཚོ་ཕེབས་ནས་རྒྱ་གར་གྱི་ཆོས་ལུགས་ཅིག་བཙུགས་པ་རེད། འདི་ནང་ལ་ནི་གང་ག་དགོས་ཀྱི་རེད་གསུངས་འདུག་ད་སུ་བདེན་གྱི་རེད། ད་འདི་སུ་བདེན་གྱི་རེད་ཟེར་བཀའ་འདྲི་དྲིས་པ་རེད། དེ་ནས་ཡེ་ཤེས་དབང་པོ་ལན་སྤྲད་པ་རེད། དེ་རྒྱ་གར་རྒྱ་ནག་གི་ཆོས་ལུགས་གང་བསྟེན་དྲིས་པས་ཟེར་བ་རེད། རྒྱལ་པོས་སྤྱན་དྲངས། རྒྱལ་པོའི་ཕོ་བྲང་ལ་ཡང་སྤྱན་དྲངས། དེ་ནས་བཀའ་འདྲི་གནང་བ་རེད། དེ་ནས་དེང་སང་བོད་ལུང་པ་འདི་ནང་ལ་དེ་ནས་རྒྱ་ནག་གི་ཆོས་ལུགས་གཅིག་དར་ཁྱབ་ཆེན་པོ་ཆགས་ཡོད་རེད། འདི་ནང་ན་ནི་གང་ཡང་དགོས་ཀྱི་མ་རེད། ཅི་ཡང་ཡིད་ལ་མ་བྱས་བསྡད་ན་ད་ག་རང་སྒོམ་གྱི་མཆོག་རེད། སྨན་དཀར་པོ་གཅིག་ཐུབ་ཡིན། འདིས་སངས་རྒྱས་ཀྱི་རེད་ཟེར་གྱི་འདུག་ཨ་ནི་མཁན་ཆེན་ཞི་བ་འཚོ་གིས་བཙུགས་བཞག་པའི་རྒྱ་གར་ཆོས་ལུགས་འདི་ལ་ནི་དེ་ནས་ག་སོ་རེད། སྐྱབས་འགྲོ་བྱེད་དགོས། སྦྱིན་པ་གཏང་དགོས། བརྩོན་འགྲུས་རྩོམ་དགོས་ཟེར་ནས་ཕར་ཕྱིན་དྲུག་གི་སྐད་ཆ་དེ་འདྲའི་གང་ཡོངས་རྫོགས་དེ་འདྲ་བྱེད་དགོས་འདྲ་བོ་བཤད་ཀྱི་འདུག་དེ་ནས་གཞི་ནས་སངས་རྒྱས་ཀྱི་རེད་བཤད་ཀྱི་འདུག་ད་དེ་འདྲའི་སྐད་ཆ་གཉིས་པོ་དེ་དེ་ནས་རྒྱ་གར་དང་རྒྱ་ནག་གི་ཆོས་ལུགས་གཉིས་པོ་དེ་སུ་བདེན་གྱི་རེད། སུ་དེ་ནས་བདེན་གྱི་རེད་ཟེར། དེ་ནས་སྐད་ཆ་དྲིས་པ་རེད། དེ་ནས་ཡེ་ཤེས་དབང་པོས་གསུངས་པ་རེད། ལན། ཡེ་ཤེས་དབང་པོའི་ཞལ་ནས། སློབ་དཔོན་ཡེ་ཤེས་དབང་པོའི་ཞལ་ནས་འདི་གསུངས་པ་རེད། རྒྱལ་པོ་ལ། སློབ་དཔོན་ཞི་བ་འཚོ་ཞལ་ཆེམས་འདི་ལྟར་བཞག་སྟེ། སློབ་དཔོན་ཞི་བ་འཚོ་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱེད་པའི་སྐབས་ལ་དེ་ནས་ཁོང་ལ་ཞལ་ཆེམས་འདི་འདྲ་ཅིག་བཞག་གནང་སོང་ཟེར་བ་རེད། ད་དེ་ལན་ཅིག་ཤི་ལན་འདྲ་པོ་ཅིག་བཞག་པ་རེད། ཞལ་ཆེམས་འདི་འདྲ་ཅིག་བཞག་སོང་། ཞལ་ཆེམས་དེ་ག་རེ་རེད་ཟེར་ན། བོད་ཁམས་འདི་ཡི་སློབ་དཔོན་པདྨ་འབྱུང་གནས་ཀྱི་བསྟན་པ་12ལ་གཏད་པས་མུ་སྟེགས་པ་མི་འབྱུང་། དེ་ནས་བོད་ཁམས་འདི་བོད་ལུང་པ་འདི་ནང་དུ་དེ་ནས་མུ་སྟེགས་པ་རྩ་བ་ནས་ཡོང་ཡ་མེད་པའི་དེ་ནས་འགན་ལེན་འདྲ་པོ་དེ་སློབ་དཔོན་པདྨ་འབྱུང་གནས་ཀྱིས་བསྟན་པ་12ལ་རྩིས་སྤྲད་བཞག་པ་རེད་ཟེར་བ་རེད། སློབ་དཔོན་གྱིས་གསུངས་པར་བསྟན་པ་12ཁྱེད་རང་ཚོ་འགན་འཁུར་དགོས་ཡོད་ད། བོད་ལུང་པ་འདི་ན་ནི་མུ་སྟེགས་པ་རྩ་ནས་ཡོང་ཐབས་མེད་པ་ཅིག་བཟོ་དགོས་པ་དེ་ཁྱེད་རང་ཚོ་འགན་ལེན་དགོས་རེད་ད་ཟེར་རྩིས་སྤྲད་པ་རེད་ཟེར་བ་རེད། བྱས་ཙང་བོད་ཁམས་འདི་ཟེར་ན་བོད་ལུང་པ་འདི་རུ་མུ་སྟེགས་པ་རྩ་བ་ནས་མི་ཡོང་པའི་འགན་འདྲ་པོ་དེ་སློབ་དཔོན་པདྨ་འབྱུང་གནས་ཀྱིས་དེ་ནས་བསྟན་པ་12ལ་གཏད་པས་ཟེར་རྩིས་སྤྲད་བཞག་པ་རེད། བྱས་ཙང་མུ་སྟེགས་པ་མི་འབྱུང་། བོད་ལ་མུ་སྟེགས་པ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། ཡོང་གི་མ་རེད། ཡིན་ན་ཡང་ཆོས་ལུགས་གཞན་དག་ཅིག་ཡོང་སྲིད་ཀྱི་རེད་ཟེར། དཔེར་ན་ཉིན་དང་མཚན་ཟེར་ཏེ་ཉིན་ཡོད་པ་ནང་བཞིན་མཚན། མཚན་ཡོད་པ་ནང་བཞིན་ཉིན། ཉིན་དང་མཚན། གཡས་དང་གཡོན། མར་ངོ་དང་ཡར་ངོ། ཆོས་དག་མ་དག་གཉིས་གཉིས་བྱུང་བ་རྣམས་ནི་རྟེན་འབྲེལ་གྱི་ཆེ་བ་ཡིན་པས་ཟེར་ན། དེ་ནི་དངོས་པོའི་རྟེན་འབྲེལ་འདྲ་བོ། དངོས་པོའི་གཤིས་ལུགས་ཀྱི་རྟེན་འབྲེལ་འདྲ་བོ་རེད་ཟེར་བ་རེད། ཡང་ན་ནི་རྟེན་འབྲེལ་གྱི་ཆེ་བ་ཡིན་པས་ཟེར་ན། ཆ་རྐྱེན་ཅན་འཛོམས་པའི་སྐབས་ཀྱི་དམིགས་བསལ་གྱི་དངོས་པོ་དེའི་ཁྱད་ཆོས་ཀྱི་ནུས་པ་འདྲ་བོ་རེད་འདུག་བ་རེད། ནུས་པ་འདྲ་བོ་ཡིན་པས་ཟེར་བ་རེད། བྱས་ཙང་ད་འདི་རེད་བ། འདི་གསུངས་པ་རེད། བོད་ལ་མུ་སྟེགས་པ་ཡོང་གི་མ་རེད་གསུངས་པ་རེད། ཡིན་ན་ཡང་དེ་ནི་གཡས་གཡོན་ཟེར་བ་ལྟ་བུ། ཉིན་མཚན་ཟེར་བ་ལྟ་བུ། ཡར་ངོ་མར་ངོ་ཟེར་བ་ལྟ་བུ། ཆོས་དག་མ་དག་ཟེར་མཁན་དེ་འདྲའི་གཉིས་གཉིས་བྱུང་བ་དེ། ཆ་རྐྱེན་ཅན་འཛོམས་ཡོང་དུས་སྐབས་ལ་ཆ་རྐྱེན་ཁོ་རང་གི་དམིགས་བསལ་གྱི་ནུས་པ་ཅིག་རྐྱེན་བྱས་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་བ་རེད། ཡོང་བསྡད་པ་ཡིན་པས། བྱས་དེ་ནང་བཞིན་ ང་འདས་པའི་འོག་ཏུ་ཟེར་ན་མཁན་ཆེན་ཞི་བ་འཚོ་ང་དགོངས་པ་རྫོགས་པའི་འོག་ཏུ་དེ་ནི་བོད་ལ་རྒྱ་ནག་གི་མཁན་པོ་ཞིག་འབྱུང་ཟེར་ན། དེ་ནི་རྒྱ་ནག་གི་དགེ་སློང་ཅིག་བོད་ལ་སླེབས་ཡོང་གི་རེད་ཟེར། སླེབས་ནས་དེས་རྒྱ་ནག་དགེ་སློང་དེས་ཐབས་ཤེས་གཉིས་ཀ་ཐབས་དང་ཤེས་རབ་གཉིས་ཀ་ལ་སྐུར་བ་འདེབས་པ་ཟེར་དུས། རྒྱ་གར་ནས་ཐབས་ཤེས་གཉིས་ཀ་ལ་སྐུར་བ་འདེབས་པ་ཟེར། རྒྱ་གར་ནས་དར་བའི་དེ་ནས་སངས་རྒྱས་གོ་འཕང་སྒྲུབ་པར་བྱེད་པ་ལ་ཐབས་དང་ཤེས་རབ་གཉིས་བྱུང་བ་རེད། ཐབས་ཤེས་གཉིས་ཀ་འགྲིག་གི་མ་རེད་ཟེར་ནས་བཤད་མཁན་དགེ་སློང་ཅིག་ཡོང་གི་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ང་འདས་པའི་འོག་ཏུ་ཟེར་མཁན་ཆེན་ཞི་བ་འཚོ་ང་དགོངས་པ་རྫོགས་པའི་འོག་ཏུ་རྒྱ་ནག་གི་དགེ་སློང་ཞིག་བྱུང་ཟེར་ནས་རྒྱ་ནག་ནས། རྒྱ་ནག་གི་མཁན་པོ་ཞིག་བྱུང་ཟེར་རྒྱ་ནག་ནས་དགེ་སློང་ཅིག་སླེབས་ཡོང་གི་རེད་ཟེར་བ་རེད། ད་ཁོས་ཆོས་ལུགས་ཅིག་སྤེལ། དེ་སྤེལ་ནས་དེས་ཟེར་ན་རྒྱ་ནག་དགེ་སློང་དེས་ཐབས་དང་ཤེས་རབ་གཉིས་ལ་སྐུར་བ་འདེབས་ཏེ། རྒྱ་གར་ནས་དར་བའི་སངས་རྒྱས་གོ་འཕང་སྒྲུབ་པའི་རྒྱུ་ཐབས་དང་ཤེས་རབ་གཉིས་ཀ་འགྲིག་གི་མི་འདུག་ཟེར་ནས་ཁོས་བཤད་ཀྱི་རེད་ཟེར་བ་རེད། ཁོས་བཤད་ཀྱི་ཡོད་རེད། རྒྱ་གར་ནས་བོད་ལ་དར་བའི་ཆོས་ལུགས་དེ་ལ་སངས་རྒྱས་གོ་འཕང་སྒྲུབ་པར་བྱེད་པ་ལ་ཐབས་དང་ཤེས་རབ་གཉིས་ཡོད་རེད། ཐབས་ག་རེ། སྦྱིན་པ་གཏང་དགོས། ཚུལ་ཁྲིམས་སྲུང་དགོས། བཟོད་པ་སྒོམ་དགོས། བརྩོན་འགྲུས་བརྩམ་དགོས་ཟེར་ཡོད་རེད། འདི་ཁོས་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། དེ་ཐབས་ལ་སྐུར་བ་བཏབ་པ་རེད། ཤེས་རབ་ལ་སྐུར་བ་བཏབ་པ་ག་རེ་ཟེར་ན་རྒྱ་གར་ནས་དར་བའི་ཨ་ནི་ཆོས་ལུགས་དེའི་ལུགས་སྲོལ་ལ་དེ་ནས་ཤེས་རབ་ཡག་པོ་ཡོང་བར་བྱེད་པ་ལ་དེའི་སྔོན་དུ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་དགོས་ཀྱི་རེད། ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་གཞི་ནས་དེ་ནས་ག་སོ་ལྷག་མཐོང་ཤེས་རབ་སྐྱེ་དགོས་རེད་དེ། ཁོས་དེ་མེད་བཟོས་བྱུང་བ་ཡིན་དུས་ཤེས་རབ་ལ་ཡང་སྐུར་བ་བཏབ་པ་རེད་ཟེར་བ་རེད། ད་བཏབ་བྱས་སྐུར་བ་བཏབ། ད་ཁོ་རང་གི་ཆོས་ལུགས་ཟུར་པ་གསར་པ་ཅིག་དཀར་པོ་གཅིག་ཐུབ་ཟེར་མཁན། སྨན་དཀར་པོ་གཅིག་ཐུབ་དང་འདྲ་བའི་ཆོས་ལུགས་དཀར་པོ་གཅིག་ཐུབ་ཟེར་བ་ཅིག་སེམས་ཀྱི་གནས་ལུགས་རྟོགས་སོང་ན། དེ་འབའ་ཞིག་གིས་དེ་ཁོ་ནས་འཚང་རྒྱའོ་ཟེར་བ་ཅིག་འབྱུང་བར་འགྱུར་ཟེར་དེ་འདྲའི་ལུང་བསྟན་གནང་སོང་ཟེར་བ་རེད། དེ་ཡིན་དུས་ད་ཡིན་དུས་དེ་ནས་རྒྱལ་པོ་ཁྱེད་རང་འདིའི་ཐོག་ལ་ཐུགས་བསམ་ཅིག་བཞེས་དགོས་ས་རེད་ཟེར་བ་རེད། བཞེས་དགོས་ས་རེད། ཁོང་ལ་ལུང་བསྟན་དེ་འདྲ་ཅིག་བྱུང་རུང་ད་འདི་ཡིན་ས་རེད་ཟེར་བ་རེད། ལུང་བསྟན་དེ་རེད། དེ་བཅོམ་ལྡན་འདས་ཀྱི་མདོ་ལས་ཟེར་དེ་འདྲའི་ཆོས་ལུགས་དེ་ད་རྒྱ་ནག་ཧ་ཤང་གིས་འགོ་བཙུགས་པའི་དེ་འདྲའི་ཆོས་ལུགས་དེ་བཅོམ་ལྡན་འདས་ཀྱི་མདོའི་ནང་ལས། བཅོམ་ལྡན་འདས་ཀྱི་མདོ་ལས། དེ་ནས་སྙིགས་མ་ལྔ་ནང་ནས་ལྟ་བའི་སྙིགས་མ་ཟེར་དེ་རེད་འདུག་ཟེར། སྙིགས་མ་ལྔ་ཟེར་ཆོག་རེད། སྙིགས་མ་ཟེར་ན་ཁྲོད་གད་སྙིགས་འདྲ་བོ། གད་སྙིགས་ཟེར། ད་ནི་དེ་སྙིགས་མ་ཟེར་ན་ད་གད་སྙིགས་འདྲ་བོ་དེ་ཟེར་དགོས་རེད། གད་སྙིགས་ཁྲོད་སྡུག་ཅག་དེ་ལ་སྙིགས་མ་ཟེར། དེ་འདྲའི་ལྔ་ཡོད་རེད། ཚེ་སྙིགས་མ་ཟེར་ན་ཚེ་ཐམས་ཅད་ན་སྡུག་ཤོས་དེ་ཚེ་ཐུང་ཐུང་ཆགས་འགྲོ་ཡ། ཉོན་མོངས་སྙིགས་མ་ཟེར་ན་ད་ཉོན་མོངས་ཐམས་ཅད་ན་སྡུག་ཤོས་དེ་ཉོན་མོངས་ཤུགས་ཆེན་པོ་རེད་དེ་བ་རེད། ཉོན་མོངས་མང་པོ་དང་ཤུགས་ཆེན་པོ། སེམས་ཅན་སྙིགས་མ་ཟེར་ན་སེམས་ཅན་ནང་ནས་སྡུག་ཤོས་འདྲ་བོ་དེ་སེམས་ཅན་སྤྱོད་པ་རྩུབ་པོ། སྤྱོད་པ་རྩུབ་པོ། དེ་ནས་སྡུག་ཅག་དེ་འདྲ་ལ་ཟེར་དགོས་རེད། སེམས་ཅན་སྙིགས་མ། དུས་སྙིགས་མ་ཟེར་ན་ད་འཁྲུག་པ་རྐྱང་རྐྱང་རྒྱག་ཡས་ཀྱི་དུས་ཚོད་འགྲོ། ནད་དང་མུ་གེ་དང་། ནད་དང་མུ་གེ་ལ་སོགས་པ་དང་འཁྲུག་པ་རྐྱང་རྐྱང་རྒྱག་དགོས་པའི་དུས་ཚོད་སྡུག་ཅག་དེ་ལ་དུས་སྙིགས་མ། ལྟ་བའི་སྙིགས་མ་ཟེར་ན་ཤེས་རབ་ཐམས་ཅད་ན་སྡུག་ཤོས་དེ། དེ་འདྲའི་ལྔ་ལ་སྙིགས་མ་ལྔ་ཟེར་དགོས་རེད། དེ་སྙིགས་མ་ལྔ། སྙིགས་མ་ལྔ་ཡི་ནང་ནས་ད་ད་ལྟའི་རྒྱ་ནག་ཧ་ཤང་གི་ཆོས་ལུགས་འདི་ཟེར་དགོས་རེད། སྙིགས་མ་ལྔ་ཡི་ནང་ནས་ལྟ་བའི་སྙིགས་མ། ལྟ་བའི་སྙིགས་མ་ཟེར་མཁན་དེ་རེད་ཟེར་དགོས་རེད། ད་ལྟ་བའི་སྙིགས་མ་ལ་ཅི་སྟེ་ལྟ་བའི་སྙིགས་མ་ལ་ལྟ་བ་ཐམས་ཅད་ན་སྡུག་ཤོས་དེ་རེད། ལྟ་བའི་སྙིགས་མ་ན་ཅི་ལྟར་ནང་གསེས་མང་པོ་ཡོད་རེད་དེ། དེའི་ནང་ནས་སྟོང་ཉིད་ལ་དགའ་བ་ཟེར། རྒྱུ་མཚན་མེད་པར་ད་ག་སེ་སྟོང་པ་ཉིད་ཡིན་བསམ་དགའ་བ་དེ་ཡིན་པར་གསུངས་པས་ཟེར་བ་རེད། ད་འདི་ལྟར་དགའ་ཡ་དེ་ཁོ་རང་དངོས་པོ་ཁོ་རང་གི་ཆོས་ཉིད་འདྲ་བོ་རེད་ཟེར་བ་རེད། ཨ་ནི་བོད་ཁོ་ནར་མ་ཟད་ད་དེ་འདྲའི་གི་ཆོས་ལུགས་ཅིག་སྤེལ་ཡོང་པ་ཡིན་ན་བོད་རྐྱང་པ་ལ་བསམ་བློ་གང་བཏང་དགོས་མ་རེད། སྙིགས་མ་ལྔ་བདོ་ཟེར་ན་སྙིགས་མ་ལྔ་གི་བདོ་བ་ཟེར་ན་ཡར་རྒྱས་འགྲོ་བ་རེད། སྙིགས་མ་ལྔ། སྙིགས་མ་ལྔ་བ་ག་བ་ཡོད། སྙིགས་མ་ལྔ་བདོ་བ་ཟེར་ན་སྙིགས་མ་ལྔ་ག་བ་ལ་ཤུགས་ཆེ་ཡོད་སའི་གི་ས་ཆ་དེ་ལ་གནས་པའི་གང་ཟག་དེ་སེམས་ཅན་ཐམས་ཅད་དེ་འདྲའི་ལྟ་བ་སྡུག་ཅག་དེ་ལ་དགའ་བ། ཆོས་ཉིད་རང་བཞིན་འདྲ་བོ་ཡིན་དུས་སྐབས་ལ། རང་བཞིན་འདྲ་བོ་ཡིན་དུས་སྐབས་ལ་དེ་ནི་ཉེན་ཁ་ཆེན་པོ་རེད་ཟེར་བ་རེད། འདི་རེད་བ། དེ་ཁོང་གིས་གསུངས་པ་རེད། ད་མདོར་ན་མཁན་ཆེན་ཞི་བ་འཚོའི་ལུང་བསྟན་དེ་ཁོང་གིས་གསུངས་པ་རེད། ད་ལྟ་དེ་སློབ་དཔོན་ཡེ་ཤེས་དབང་པོ་གིས་དེ་ཞི་བ་འཚོ་དགོངས་པ་རྫོགས་པ་ལ་ཁོང་ལ་འདི་གསུངས་སོང་ཟེར་བ་རེད། ཞི་བ་འཚོ་ང་དགོངས་པ་རྫོགས་པའི་མཇུག་ལ་རྒྱ་ནག་ནས་དགེ་སློང་ཅིག་སླེབས་ཡོང་། དེ་གིས་དེ་ནས་རྒྱ་གར་ནས་དར་བའི་ལུགས་སྲོལ་དེ་ལ། རྒྱ་གར་ནས་དར་བའི་སངས་རྒྱས་གོ་འཕང་སྒྲུབ་པའི་རྒྱུ་ཉམས་སུ་ལེན་སྟངས་ཀྱི་ལུགས་སྲོལ་དེ་ལ། དེ་ནས་ཐབས་དང་ཤེས་རབ་གཉིས་ཉམས་སུ་ལེན་བྱེད་དགོས་རེད། ཁོས་ཀྱི་ཐབས་ཤེས་རབ་གཉིས་ཀ་འགྲིག་གི་མི་འདུག་དེ་བཤད་ནས་ཁོ་རང་གི་ལུགས་སྲོལ་གསར་པ་ཅིག་དཀར་པོ་གཅིག་ཐུབ་ཟེར་ལུགས་སྲོལ་ཅིག་སྤེལ་ཡོང་གི་རེད་ཟེར་བ་རེད། འདི་ཡིས་སངས་རྒྱས་ལབ་ཀྱི་རེད་ཟེར། ད་འདི་དེ་ནས་སངས་རྒྱས་ཀྱི་མདོའི་ནང་དུ་སྙིགས་མ་ལྔ་ནང་ནས་ལྟ་བའི་སྙིགས་མ་ཟེར་མཁན་དེ་རེད། འདི་འདྲ་ལ་དེ་ནས་ བོད་པ་དེ་ཚོ་མ་ཟད་བོད་པ་ཚོ་དགའ་པོ་བྱེད་ཀྱི་རེད། བོད་པ་དགའ་པོ་བྱེད་པ་ཙམ་མ་ཟད་འདི་ག་བ་ལ་བཤད་སོང་ན་བཤད་སའི་སེམས་ཅན་དེ་སྙིགས་མ་ལྔ་དར་བའི་དུས་སྐབས་ཡིན་དུས་ག་ལ་སུ་ལ་བཤད་ན་ཡང་རང་བཞིན་གྱིས་དགའ་པོ་བྱེད་ཀྱི་རེད་ཟེར་བ་རེད། འོ་འདི་ཤེས་དགོས་རེད། བྱས་ཙང་དེ་འདྲའི་ཆོས་ལུགས་དེ་བཅོམ་ལྡན་འདས་ཀྱི་མདོ་ལས། ཨ་ནི་ཚེ་སྙིགས་མ། ཉོན་མོངས་སྙིགས་མ། སེམས་ཅན་སྙིགས་མ། དུས་སྙིགས་མ། ལྟ་བའི་སྙིགས་མ། ལྔ་ཡོད་པའི་ནང་ན་ལྟ་བའི་སྙིགས་མ་ཟེར་གྱི་རེད། ལྟ་བའི་སྙིགས་མ་ཞེས་བྱ་བ་དེ་ལ་ཡང་ནང་གསེས་མང་པོ་ཡོད་པའི་ནང་ནས་སྟོང་ཉིད་ལ་དགའ་བ་ཟེར། རྒྱུ་མཚན་གང་ཡང་མེད་པ། སྟོང་ཉིད་ཡག་པོ་རྩ་ནས་ཧ་མ་གོ་བཞིན་དུ་སྟོང་པ་ཉིད་རེད། སྟོང་པ་ཉིད་སྒོམ་དགོས་རེད་ཟེར་དུས་དེ་འདྲའི་བྱས་ལ་དགའ་བོ་ཡོད་མཁན་དེ་ཡིན་པར་གསུངས་པས། དེ་འདྲའི་ཆོས་ལུགས་སྟབས་བདེ་པོ་ཅིག་དཔེར་བཞག་པ་ཡིན་ན། དེ་ནི་སུ་ལ་སྤེལ་ན་ཡང་དེ་ལ་དགའ་བོ་བྱེད་པ་བྱེད་ཀྱི་རེད། འདི་བོད་ཁོ་ནར་མ་ཟད་འདི་བོད་རྐྱང་པ་ལ་བསམ་བློ་བཏང་དགོས་མ་རེད་ཟེར། བོད་པ་ཚོ་ལ་དགའ་བོ་བོད་རྐྱང་པ་མ་ཡིན་པར་སྙིགས་མ་ལྔ་བདོ་བའི་ཚེ་སྙིགས་མ་ལྔ་གི་སྐྱོན་ཤུགས་ཆེན་པོ་ཡོད་སའི་གི་ས་ཆ་དེ་ལ་གནས་པའི་གང་ཟག་ཐམས་ཅད་ལ་དེ་འདྲའི་གི་ཆོས་ལུགས་ཅིག་སྤེལ་བྱས་པ་ཡིན་ན་ཆོས་ལུགས་དེ་ལ་དགའ་བ་དངོས་པོའི་ཆོས་ཉིད་དང་དངོས་པོའི་རང་བཞིན་འདྲ་པོ་རེད། དུས་ཀྱི་རང་བཞིན་འདྲ་པོ་རེད། དངོས་པོའི་རང་བཞིན་འདྲ་པོ་ཡིན་དུས་བཀག་ཐུབ་ཐབས་ཡོད་མ་རེད། དེ་དགའ་བོ་བྱེད་ཀྱི་རེད་ཟེར་བ་རེད། ལགས་སོ། ཐམས་ཅད་གཟིགས་པ་ཉིད། སྟོང་པ་ཉིད་ཀྱི་དོན་རབ་ཏུ་བསྟན་པའི་ཕྱིར།